ཁ་ཅིག་དཀར་པོ་ཆེད་དུ་བསྒོམ་པ་ལ་སྐྱོན་ཡོད་པ་བདེན་ཡང་། ཁོ་བོ་ཅག་སྦྱོར་བ་ལ་སྐྱབས་འགྲོ་སེམས་བསྐྱེད། བླ་མ་ཡི་དམ་བསྒོམ། དངོས་གཞི་ཕྱག་རྒྱ་ཆེན་པོ་བློ་བཞག་རྗེས་བསྔོ་བ་བྱས་པས་དཀར་པོ་ཆེད་དུ་འཕགས་སོ། དཀར་པོ་གཅིག་ཐུབ་པས་འཕགས་སོ་སྙམ་ན་ཞེས་པ་སྟེ། ད་འདི་ཡང་བོད་པ་ཁ་ཤས་ཀྱིས་ལན་སྤྲད་པ་རེད། ཧ་ཤང་གི་དཀར་པོ་གཅིག་ཐུབ་དང་ང་ཚོའི་དཀར་པོ་གཅིག་ཐུབ་གཉིས་འདྲ་གི་མེད་ཟེར་བ་རེད། ག་རེ་ཟེར་ན་ཧ་ཤང་གི་དཀར་པོ་གཅིག་ཐུབ་དེ་ལ་ང་ཚོས་བཤད་པའི་ཁྱད་ཆོས་མི་འདུག་ཟེར་བ་རེད། ཁོ་རང་གི་དཀར་པོ་གཅིག་ཐུབ་དེ་ལ། ད་ཁོ་རང་གི་ཕྱག་རྒྱ་ཆེན་པོ་བསྒོམ་པ་དེ་ལ་མིང་དཀར་པོ་གཅིག་ཐུབ་བཏགས་པ་རེད། དེ་ཡིན་ནའི་དེ་ལ་ཁྱད་ཆོས་ལྔ་ཡོད་ཟེར་བ་རེད། བྱས་ཙང་། ཁ་ཅིག་བོད་ཀྱི་མཁས་པ་ཁ་ཅིག་རྒྱ་ནག་ལུགས་ཀྱི་དཀར་པོ་གཅིག་ཐུབ་ལྟར་དུ་ཨ་ནི་སྒོམ་བསྡད་པ་ཡིན་ན་སྐྱོན་ཡོད་པ་ཁྱེད་རང་གིས་བཤད་པ་ནང་བཞིན་བདེན་ཡང་། ཁྱེད་རང་གིས་བཤད་པ་ནང་བཞིན་བདེན་པ་བདེན་རྐྱང་རེད་ཟེར་བ་རེད། ཡིན་ན་ཡང་ཁོ་བོ་ཅག་ཟེར་ང་ཚོ་རེད། ང་ཚོས་སྒོམ་ཡས་ཀྱི་ཕྱག་རྒྱ་ཆེན་པོ་ཟེར་བ་དེ་ལ་མིང་དཀར་པོ་གཅིག་ཐུབ་བཏགས་བཞག་པ་དེ་རྒྱ་ནག་གི་ལུགས་ཀྱི་དཀར་པོ་གཅིག་ཐུབ་དང་འདྲ་གི་མེད་ཟེར་བ་རེད། མ་འདྲ་བའི་ཁྱད་ཆོས་ལྔ་ཞིག་ཡོད་རེད། སྦྱོར་བ་ལ་སྐྱབས་འགྲོ་སེམས་བསྐྱེད་ཟེར་དུས་སྦྱོར་བ་ཟེར་སྔོན་འགྲོ་རེད། སྔོན་འགྲོའི་སྐབས་སུ་དང་པོ་སྐྱབས་འགྲོ་བྱས། དེ་ནས་སེམས་བསྐྱེད་བྱས། དེའི་མཇུག་ལ་བླ་མ་ཡི་དམ་བསྒོམ། སྔོན་འགྲོ་ལ་གསུམ་བྱས་པ་རེད། བྱས་ཙང་ད་དེ་རྒྱ་ནག་ལུགས་ཀྱི་དཀར་པོ་གཅིག་ཐུབ་ལ། ཁ་ཐུག་ཁོ་རང་གང་ཡང་ཡིད་ལ་མི་དྲན་པ་ཅིག་སྒོམ་བསྡད་པ་ལ་དཀར་པོ་གཅིག་ཐུབ་ཟེར་གྱི་ཡོད་རེད། དེ་ལྟར་ང་ཚོ་འདྲ་གི་མ་རེད་ཟེར་བ་རེད། ང་ཚོའི་ཨ་ནི་སྔོན་འགྲོའི་སྐབས་སུ་སྐྱབས་འགྲོ་འདོན། སེམས་བསྐྱེད་སྒོམ། བླ་མ་ཡི་དམ་སྒོམ་གྱི་ཡོད་ཟེར་བ་རེད། ཁྱད་ཆོས་སྔོན་འགྲོ་ལ་གསུམ་བྱས་པ་རེད། དེ་ནས་དེའི་མཇུག་ལ་དེ་ནས་དངོས་གཞི་ཕྱག་རྒྱ་ཆེན་པོ་ལ་བློ་བཞག་སྟེ། ཨ་ནི་དངོས་གཞིའི་སྐབས་སུ་ཆོས་ཐམས་ཅད་སྤྲོས་པ་དང་བྲལ་བ་ལ་བློ་བཞག་གི་ཡོད་རེད། བློ་བཞག་ཟེར་ན་སྒོམ་ཞེས་པའི་དོན་དག་རེད། དངོས་གཞིའི་སྐབས་སུ་ཨ་ནི་ཆོས་ཐམས་ཅད་སྤྲོས་པ་དང་བྲལ་བ་དེ་སྒོམ་གྱི་ཡོད་རེད། འདི་སྒོམ་པ་ལ་མིང་ཕྱག་རྒྱ་ཆེན་པོ་ལ་བློ་བཞག་ཟེར་བཏགས་པ་རེད་ཟེར་བ་རེད། དེ་ནས་དངོས་གཞི་སྐབས། རྗེས་ཟེར་ན་མཇུག་རེད། མཇུག་ལ་བསྔོ་བ་སྨོན་ལམ་བྱེད་ཀྱི་ཡོད་ཟེར་བ་རེད། བྱས་ཙང་ང་ཚོའི་ཕྱག་རྒྱ་ཆེན་པོའི་ཉམས་ལེན་བྱེད་སྟངས་དེ་ལ་ཁྱད་ཆོས་ལྔ་ཡོད་རེད། རྒྱ་ནག་གི་ལུགས་ཀྱི་དཀར་པོ་གཅིག་ཐུབ་ཀྱི་ཉམས་ལེན་བྱེད་སྟངས་དེ་ལ་དེ་འདྲ་གི་ཁྱད་ཆོས་ཡོད་མ་རེད། བྱས་ཙང་དཀར་པོ་གཅིག་ཐུབ་པས་ཏེ། རྒྱ་ནག་གི་ལུགས་ཀྱི་དཀར་པོ་གཅིག་ཐུབ་ལས་ཀྱང་ང་ཚོའི་ལུགས་ཀྱི་ཨ་ནི་ཕྱག་རྒྱ་ཆེན་པོ་ལ་མིང་དཀར་པོ་གཅིག་ཐུབ་བཏགས་པ་དེ་ཁྱད་པར་དུ་འཕགས་སོ་སྙམ་ན། ཁྱད་པར་དུ་འཕགས་ཀྱི་ཡོད་ཟེར་བ་རེད། དོན་དག་ལ་འདི་རེད། རྒྱ་ནག་ལུགས་ཀྱི་ཕྱག་རྒྱ། རྒྱ་ནག་ལུགས་ཀྱི་དཀར་པོ་གཅིག་ཐུབ་དང་ང་ཚོའི་དཀར་པོ་གཅིག་ཐུབ་གཉིས་དེ་འདྲ་གི་མེད་ཟེར་བ་རེད། རྒྱ་ནག་ལུགས་ཀྱི་དཀར་པོ་གཅིག་ཐུབ་ལ་གང་ཡང་ཡིད་ལ་མ་དྲན་པ་ཙམ་བྱས་ན་འགྲིག་གི་ཡོད་རེད། ང་ཚོ་དེ་འདྲ་བྱེད་ཀྱི་མ་རེད་ཟེར་བ་རེད། དང་པོ་སྔོན་འགྲོའི་སྐབས་སུ་སྐྱབས་འགྲོ་འདོན། སེམས་བསྐྱེད་སྒོམ། བླ་མ་ཡི་དམ་སྒོམ་བྱས། དེ་ནས་དངོས་གཞིའི་སྐབས་སུ་གང་ཡང་ཡིད་ལ་མི་དྲན་པ་ཅིག་སྒོམ་གྱི་ཡོད་རེད། གང་ཡང་ཡིད་ལ་མི་དྲན་པ་སྒོམ་པ་དེ་ལ་མིང་ཕྱག་རྒྱ་ཆེན་པོ་བཏགས་ཡོད་རེད། དེ་ནི་དངོས་གཞིའི་སྐབས་སུ་ཕྱག་རྒྱ་ཆེན་པོ་སྒོམ། རྗེས་བསྔོ་བ། རྗེས་དེ་མཇུག་ལ་བསྔོ་བ་སྨོན་ལམ་བྱེད་ཀྱི་ཡོད་རེད། བྱས་ཙང་ང་ཚོའི་དེ་ལ་ཁྱད་ཆོས་ལྔ་ཡོད་རེད། རྒྱ་ནག་ལུགས་ཀྱི་དཀར་པོ་གཅིག་ཐུབ་ལ་དེ་འདྲའི་ཁྱད་ཆོས་མེད་པ་ཡིན་དུས། ཨ་ནི་རྒྱ་ནག་ལུགས་ཀྱི་དཀར་པོ་གཅིག་ཐུབ་ལས་ང་ཚོའི་ཕྱག་རྒྱ་ཆེན་པོའི་སྒོམ་དེ་ཁྱད་པར་དུ་འཕགས་པ་ཡིན་ཞེས་ཟེར་བཅུག་ན་ཟེར་བ་རེད། དེ་ནས་ཕར་ལན་འགྲོ་འདི་ཡང་བརྟགས་ཏེ་ཟེར་བ་རེད། ད་ཁྱེད་རང་གིས་ཁས་ལེན་པའི་ཕྱག་རྒྱ་ཆེན་པོའི་སྒོམ་འདི་ཡང་བརྟགས་ཟེར་ན། དེ་ནས་ཡང་ན་ཕ་རོལ་ཏུ་ཕྱིན་པའི་སྒོམ་ཡིན་དགོས་རེད། ཡང་ན་གསང་སྔགས་ཀྱི་སྒོམ་ཡིན་དགོས་རེད། གཉིས་མ་གཏོགས་འགྲོ་ས་ཡོད་མ་རེད། འདི་ག་གི་ཡིན་མིན་བརྟག་དཔྱད་བྱེད་ཀྱི་ཡིན་ཟེར་བ་རེད། བྱས་ཙང་ཨ་ནི་ཕར་སྐད་ཆ་དྲིས་པ་རེད། ཁྱེད་རང་གི་ལུགས་ཀྱི་ཕྱག་རྒྱ་ཆེན་པོའི་སྒོམ་དེ་ཐེག་པ་ཆེན་པོའི་སྒོམ་རེད་དམ། ཡང་ན་གསང་སྔགས་ཀྱི་སྒོམ་རེད་ལབ་པ་རེད། ཨ་ནི་དྲི་བ་དང་པོ་ལྟར་དུ་ཐེག་པ་ཆེན་པོའི་སྒོམ་རེད་ལབ་ན་ཡང་འགྲིག་ཁག་པོ་རེད་ཟེར་བ་རེད། ད་དྲི་བ་དང་པོ་ཕ་རོལ་ཏུ་ཕྱིན་པའི་སྒོམ་དུ་བྱས་ན་སྟེ། དྲི་བ་དང་པོ་ལྟར་དུ་ང་ཚོའི་ཕྱག་རྒྱ་ཆེན་པོའི་སྒོམ་དེ་ཨ་ནི་ཐེག་པ་ཆེན་པོ་ཕ་རོལ་ཏུ་ཕྱིན་པའི་སྒོམ་ཡིན་ཟེར་བ་ཡིན་ན། དེའང་འགྲིག་ས་མ་རེད་ཟེར་བ་རེད། ག་རེ་ཟེར་ན། ཐེག་པ་ཆེན་པོ་ཕ་རོལ་ཏུ་ཕྱིན་པའི་སྒོམ་ལ་ཡང་ཁོ་རང་ཁོ་རང་ཁྱད་ཆོས་མང་པོ་ཅིག་ཚང་དགོས་འདུག་དེ་ཁྱེད་རང་གིས་དེ་ལ་ཁྱད་ཆོས་མང་པོ་ཚང་མི་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས་འདི་ཡང་བརྟག་སྟེ་ཟེར་དུས་ཁྱེད་རང་གིས་འདོད་པའི་ཕྱག་རྒྱ་ཆེན་པོའི་སྒོམ་འདི་ཡང་། དེ་ནས་ཐེག་པ་ཆེན་པོའི་སྒོམ་ཡིན་ནམ། གསང་སྔགས་ཀྱི་སྒོམ་ཡིན། ཡིན་མིན་སྐོར་ལ་བརྟག་དཔྱད་བྱེད་ཀྱི་ཡིན་ཟེར། བརྟག་དཔྱད་བྱེད་དགོས་དུས་དང་པོ་དྲི་བ་བཏང་ནས་བརྟག་དཔྱད་བྱེད་དགོས་རེད། བྱས་ཙང་ད་ཁྱེད་རང་གིས་འདོད་པའི་ཕྱག་རྒྱ་ཆེན་པོའི་སྒོམ་དེ་ཕ་རོལ་ཏུ་ཕྱིན་པའི་སྒོམ་རེད་དམ། ཕ་རོལ་ཏུ་ཕྱིན་པའི་ཐེག་པ་ཆེན་པོའི་སྒོམ་རེད་དམ་གསང་སྔགས་ཀྱི་སྒོམ་རེད་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལ་ལན། ཕ་རོལ་ཏུ་ཕྱིན་པའི་སྒོམ་དུ་བྱས་ན་སྟེ། ང་ཚོའི་ལུགས་ཀྱི་ཕྱག་རྒྱ་ཆེན་པོའི་སྒོམ་དེ། ཐེག་པ་ཆེན་པོའི་སྒོམ་ཡིན་ཟེར་བ་ཡིན་ན། དེའང་འགྲིག་གི་མི་འདུག་ཟེར་བ་རེད། ད་མ་འགྲིག་པ་ཞིག་པ་རེད། ག་རེ་ཟེར་ན། ཐེག་པ་ཆེན་པོའི་ལུགས་ཀྱི་ཨ་ནི་ཕྱག་རྒྱ་ཐེག་པ་ཆེན་པོའི་ལུགས་ཀྱི་སྒོམ་ཡིན་ནས་བཟུང་ནས་ཨ་ནི་ཁྱད་ཆོས་འདི་ཚོ་ཚང་དགོས་རེད་ཟེར་བ་རེད། དང་པོ་ཨ་ནི་ཐོས་པ་རྒྱ་ཆེན་པོ་བསགས། ཐོས་བསམ་རྒྱ་ཆེན་པོ་བྱས། དེ་ནས་ཐོས་པའི་དོན་བསམ་པས་ཐག་བཅད། དེ་ནས་བསྐལ་ཆེན་གྲངས་མེད་གསུམ་གྱི་སྒོམ་གྱི་ལུགས་སྲོལ་ཅིག་ཡོད་རེད། དེ་ཁྱེད་རང་དེ་ལ་མི་འདུག་ཟེར་བ་རེད། ད་དེ་ཐེག་པ་ཆེན་པོའི་སྒོམ་གྱི་ཁྱད་ཆོས་ཤེས་དགོས། ཐེག་པ་ཆེན་པོའི་སྒོམ་དེ་ག་འདྲ་ཅིག་དགོས་རེད་ཟེར་ན། ཕ་རོལ་ཏུ་ཕྱིན་པ་དྲུག་དང་བྱང་ཆུབ་ཆོས་37་ལ་སོགས་པ་ཟབ་དང་རྒྱ་ཆེ་བའི་དོན་དེ་དག་ཤེས་པར་བྱ་ཟེར་ན། དང་པོ། སྦྱིན་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་དྲུག་དང་། རྫུ་འཕྲུལ་གྱི་རྐང་པ་བཞི་ལ་སོགས་པའི་བྱང་ཆུབ་ཀྱི་ཆོས་37་ལ་སོགས་པ་ཟབ་པ་དང་རྒྱ་ཆེ་བའི་དོན་དེ་དག་སྟོན་པའི། དེ་ནས་ཐེག་པ་ཆེན་པོའི་མདོ་དང་བསྟན་བཅོས་ལ་ཐོས་བསམ་སྒོམ་གསུམ་བྱས། བྱས་ནས་སྦྱིན་པ་ལ་སོགས་པའི་ཕ་རོལ་ཏུ་ཕྱིན་པ་དེ་ཚོ་ག་འདྲ་ཡིན་མིན་ཡང་ཧ་གོ་བར་བྱས། དེ་ནས་བྱང་ཆུབ་ཀྱི་ཆོས་37་ལ་སོགས་པ་ཡང་ག་འདྲ་ཡིན་མིན་ཧ་གོ་བར་བྱེད་དགོས་རེད་ཟེར་བ་རེད། ད་དེ་རིམ་པ་དང་པོ་དེ་རེད་ཟེར་བ་རེད། དེ་ཐེག་པ་ཆེན་པོའི་སྒོམ་ཡིན་ན། དང་པོ་འདི་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནས་སྦྱིན་པ་ལ་སོགས་པ་ཕར་ཕྱིན་དྲུག་རྫུ་འཕྲུལ་གྱི་རྐང་པ་བཞི་ལ་སོགས་པའི་བྱང་ཆུབ་ཀྱི་ཆོས་37་ལ་སོགས་པའི་ཟབ་པ་དང་རྒྱ་ཆེ་བའི་དོན་གསུངས་པའི་ཐེག་པ་ཆེན་པོའི་མདོ་དང་ཐེག་པ་ཆེན་པོའི་བསྟན་བཅོས་ལ་ཐོས་བསམ་སྒོམ་གསུམ་བྱས་ནས། ཨ་ནི་སྦྱིན་པ་ལ་སོགས་པ་ཕར་ཕྱིན་དྲུག་འདི་འདྲ་ཅིག་ལ་ཟེར་གྱི་འདུག་ཟེར་ན་ཧ་གོ་བར་བྱེད། བྱང་ཆུབ་ཀྱི་ཕྱོགས་37་ལ་སོགས་པ་རྣམས་ཡང་འདི་འདྲ་ཅིག་ལ་ཟེར་གྱི་འདུག་ཟེར་ན་ཤེས་པར་བྱ་ཟེར་ཧ་གོ་བར་བྱ། དེ་ནི་ལས་འགུལ་དང་པོ་དེ་རེད། དེ་ནས་ཐེག་པ་ཆེན་པོའི་མདོ་དང་བསྟན་བཅོས་ཀྱི་བསྟན་བཅོས་རྣམས་ཀྱིས། ད་ཐེག་པ་ཆེན་པོའི་མདོ་བྱས། དེ་ནས་ཐེག་པ་ཆེན་པོའི་མདོ་གི་འགྲེལ་བ། དེ་ནས་བསྟན་བཅོས་དཔེར་ན་ཀླུ་སྒྲུབ་ཀྱི་རིགས་ཚོགས་ལྔ་ལྟ་བུ། བྱམས་པ་གི་བྱམས་ཆོས་ལྔ་ལྟ་བུ་ལ་སོགས་པ་ལ་ཐོས་བསམ་གྱི་སྒོ་ནས་ཐོས་པ་དང་བསམ་པ་བྱེད་པའི་སྒོ་ནས་ཡུལ་དང་ཡུལ་ཅན་ཏེ་ཕུང་པོ་ལྔ་རང་བཞིན་ཏེ་བདེན་པར་མེད་པར་སྒྲོ་འདོགས་བཅད་ཟེར་ན་ཨ་ནི་ཐག་བཅད་པའི་དོན་དག་རེད། ཨ་ནི་དེ་ནས་ཐོས་བསམ་གྱི་སྒོ་ནས་ཕུང་པོ་ལྔ་པོ་དེ་བདེན་པར་མེད་པར་ཐག་བཅད། ཕུང་པོ་ལྔ་པོ་དེ་སྟོང་ཉིད་ཡིན་པར་ཐག་བཅད་དགོས་རེད་ཟེར་བ་རེད། ད་ཐག་བཅད་དེ་ནས་སྒོམ་དགོས་ཀྱི་རེད། བྱས་ཙང་ཐེག་པ་ཆེན་པོའི་མདོ་དང་། ཨ་ནི་དེའི་དགོངས་འགྲེལ་བསྟན་བཅོས། དཔེར་ན། མངོན་རྟོགས་རྒྱན་ལ་སོགས་པའི་བྱམས་ཆོས་ལྔ། རྩ་བ་ཤེས་རབ་ལ་སོགས་པའི་རིགས་ཚོགས་ལྔ་ལ་སོགས་པའི་ཨ་ནི་བསྟན་བཅོས་རྣམས་ལ་ཐོས་བསམ་བྱས། དེ་ནས་ཐོས་བསམ་གྱི་སྒོ་ནས་ཡུལ་དང་ཡུལ་ཅན་ཏེ་ཕུང་པོ་ལྔ་པོ་རྣམས་རང་བཞིན་མེད་པ་སྟེ་སྟོང་ཉིད་ཡིན་པར་སྒྲོ་འདོགས་བཅད་དེ་ཐག་བཅད། དེ་བྱས་པ་དེ་དེ་འདྲ་ཅིག་ཐག་བཅད་པ་དེ་ནས་གང་ཟག་དང་ཆོས་ཀྱི་བདག་མེད་ལེགས་པར་གོ། ཐག་བཅད་པའི་མཇུག་ལ་གང་ཟག་ཟེར་ན་གང་ཟག་བདག་མེད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་དེའི་སྐོར་ཡང་ཧ་གོ། གང་ཟག་བདག་མེད་ཟེར་ན་གང་ཟག་བདེན་པར་མ་གྲུབ་པ། དེ་ནས་གང་ཟག་སྟོང་ཉིད་ཡིན་པ་དེ་ལ་གང་ཟག་གི་བདག་མེད་ཟེར་བ་རེད། དཔེར་ན། མི་ཟེར་ན་གང་ཟག་རེད། སངས་རྒྱས་ཟེར་ན་གང་ཟག་རེད། དུད་འགྲོ་ཟེར་ན་གང་ཟག་རེད། འདི་ཚོ་ཚང་མ་དེ་ནས་སྟོང་ཉིད་ཡིན་པར་ཧ་གོ། དེ་ལ་གང་ཟག་གི་བདག་མེད་ཟེར་བ་རེད། ཆོས་ཀྱི་བདག་མེད་ཟེར་ཆོས་ཀྱི་བདག་མེད་ཟེར་ན་ཆོས་བདེན་པར་མ་གྲུབ་པ་ཆོས་སྟོང་ཉིད་ཡིན་པ། དཔེར་ན་ཀ་བ་ལྟ་བུ་དེ་ཆོས་རེད། ཁང་པ་ལྟ་བུ་དེ་ཆོས་རེད། རི་ལྟ་བུ་དེ་ཆོས་འདི་ཚོ་ཚང་མ་སྟོང་ཉིད་ཡིན་པ་ལེགས་པར་ཧ་གོ་ཟེར། དེ་ཚོ་ཡང་ཡག་པོ་ཡག་ཐག་ཆོད་ཤེས། ཤེས་བྱས། ད་འདི་ཚོ་ཤེས་རབ་ཀྱི་སྐོར་རེད་དེ། ཤེས་རབ་ཀྱི་སྐོར་རེད་བ། དེ་ནས་མདོར་ན་དེ་ནས་ཐོས་བསམ་བྱས་ནས་དེ་ནས་ཆོས་ཐམས་ཅད་སྟོང་ཉིད་ཡིན་པར་ཤེས་བྱས། དེ་ནས་དེའི་མཇུག་ལ་དེ་ནས་ཐབས་ཚང་དགོས། ཐབས་ཀྱི་ཁྱད་ཆོས་ཚང་དགོས་རེད་བ། བྱས་ཙང་བསྐལ་པ་གྲངས་མེད་གསུམ་ལ་སོགས་པར་སེམས་ཅན་གཞན་གྱི་དོན་དུ་མགོ་དང་རྐང་པ་ལ་སོགས་པ་གཏོང་དགོས་ཐུག་ན་ཡང་། གཏོང་བའི་གོ་ཆ་གྱོན་ཟེར་ན། ཞུམ་པ་མེད་པར་ངས་བཏང་ཐུབ་པ་བྱེད་ཀྱི་ཡིན་སྙམ་པའི་སེམས་ཤུགས་ཆེན་པོ་ཡོད་པར་བྱེད་དགོས་རེད་ཟེར་བ་རེད། དཔེར་ན། ལུས་ལ་གོ་ཆ་གྱོན་སོང་ན་དམག་ལ་འགྲོ་བ་ལ་དེ་ནི་ག་སོ་རེད། དེ་ནི་ཞེད་སྣང་མེད་པར་འགྲོ་ཐུབ་པ་ལྟར་དུ། ཨ་ནི་སེམས་ཅན་དོན་དུ་མགོ་དང་རྐང་པ་ལ་སོགས་པ་ག་ཚོད་སྤྲད་དགོས་ཐུག་ན་ཡང་ངས་སྤྲད་ཐུབ་པ་བྱེད་ཀྱི་ཡིན་སྙམ་པའི་སེམས་ཤུགས་ཆེན་པོ་ཡོད་པར་བྱེད་དགོས་རེད་ཟེར་བ། མདོར་ན་དེ་ནི་ཐབས་ཤེས་གཉིས་དེ་ཚང་བར་བྱེད་ཟེར་བ་རེད། ད་ཤེས་རབ་ཡོད་པར་བྱེད། དེ་ནས་ཐབས་ཤེས། ཐབས་ཡོད་པར་བྱེད། ད་ཐབས་ཤེས་ཟུང་འབྲེལ་དགོས་ཀྱི་རེད་ཟེར་བ་རེད། དེ་ནས་སྒོམ་སྟངས་འདྲ་བོ་དེ། སྒོམ་སྟངས་ངོ་མ་འདྲ་བོ་དེ། མགོན་པོ་བྱམས་པས་བརྩམས་པའི་མངོན་རྟོགས་རྒྱན་ལས་གསུངས་པའི་བྱམས་ཆོས་ལྔ་དང་། སློབ་དཔོན་ཀླུ་སྒྲུབ་ཀྱིས་བརྩམས་པའི་དབུ་མ་རིགས་ཚོགས་ལྔ་ལ་སོགས་པའི་ཨ་ནི་གཞུང་ལུགས་གཞུང་ནས་བཤད་པའི་ལུགས་ཏེ། སྒོམ་རྒྱབ་སྟངས་ནང་བཞིན་བྱས་ནས་ཨ་ནི་ཆོས་ཀྱི་གནས་ལུགས་སྒོམ་ཤེས་པ་ཡིན་ན། དེ་གཞི་ནས་དེ་འདྲའི་སྒོམ་དེ་ཕ་རོལ་ཏུ་ཕྱིན་པའི་སྒོམ་དུ་གྱུར། དེ་ནི་ཐེག་པ་ཆེན་པོ་ཕ་རོལ་ཕྱིན་པའི་སྒོམ་ཆགས་ཀྱི་རེད་ཟེར་བ་རེད། ད་འདི་ལ་ག་རེ་བཤད་པ་རེད་ཟེར་དུས། དེ་ནས་དང་པོར་སྟོང་ཉིད་ཀྱི་ཤེས་རབ་ཡོད་པར་བྱེད་ཟེར་བ་རེད། ཐོས་བསམ་གྱི་སྒོ་ནས་ཡུལ་དང་ཡུལ་གྱི་རང་བཞིན་སྒྲོ་འདོགས་བཅད། གང་ཟག་དང་ཆོས་ཀྱི་བདག་མེད་ལེགས་པར་གོ་ཟེར་ན། ཨ་ནི་སྟོང་ཉིད་ཀྱི་ཤེས་རབ་ཡོད་པར་བྱེད། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་པར་བྱེད། བསྐལ་པ་གྲངས་མེད་གསུམ་ལ་སོགས་པ་མགོ་དང་རྐང་ལག་གཏོང་བའི་གོ་ཆ་གྱོན་ཟེར་ན། དེ་ནི་སྙིང་རྗེ་དང་བྱང་ཆུབ་སེམས་ལ་སོགས་པའི་ཐབས་ཀྱི་ཉམས་ལེན་ཡོད་པར་བྱེད། དེ་ནི་ཐབས་ཤེས་ཟུང་འཇུག་གི་ཉམས་ལེན་དེ་ཡོད་པར་བྱེད། ཡོད་པར་བྱས་ནས་སྒོམ་སྟངས་ངོ་མ་འདྲ་བོ་དེ། ཨ་ནི་བྱམས་ཆོས་ལྔ་ལ་སོགས་པ་ནས་གསུངས་པ་ནང་བཞིན། རིགས་ཚོགས་ལྔ་ལ་སོགས་པ་ནས་གསུངས་པ་ནང་བཞིན་བྱས་ནས་ཨ་ནི་སྒོམ་རྒྱབ་ཤེས་སྒོམ་བསྡད་པ་ཡིན་ན། ད་དེ་འདྲ་དེ་ཕ་རོལ་ཏུ་ཕྱིན་པའི་སྒོམ་དུ་གྱུར་གྱི་ཟེར། གཞི་ནས་ཐེག་པ་ཆེན་པོ་ཕ་རོལ་ཕྱིན་པའི་སྒོམ་ཆགས་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཐོས་བསམ་གྱི་སྒོ་ནས་ཟེར་དུས། དེ་ནི་ཐེག་པ་ཆེན་པོའི་མདོ་དཔེར་ན་ཡོད་རེད་བ། ཤེར་ཕྱིན་འབུམ་ལ་སོགས་པའི་ཐེག་པ་ཆེན་པོའི་མདོ་དང་། རྩ་བ་ཤེས་རབ་ལ་སོགས་པའི་བསྟན་བཅོས་རྣམས་ལ་ཨ་ནི་ཐོས་བསམ་བྱས། དེ་ནས་ཐོས་བསམ་བྱས་པའི་སྒོ་ནས་ཡུལ་དང་ཡུལ་ཅན་ཏེ་ཕུང་པོ་ལྔ་པོ་རྣམས་རང་བཞིན་མེད་པ་སྟེ་སྟོང་ཉིད་ཡིན་པར་སྒྲོ་འདོགས་བཅད་ཟེར་ཐག་བཅད། ཐག་བཅད་ནས་དེ་ནས་གང་ཟག་གི་བདག་མེད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་པ་དེ་ཡང་ཡག་པོ་ཤེས། ཆོས་ཀྱི་བདག་མེད་ཟེར་ན་ག་འདྲ་ཟེར་དེ་ཡང་ལེགས་པར་གོ་ཡག་པོ་ཤེས། དེ་ཡིན་དུས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཆ་རྐྱེན་དེ་ཡང་ཆ་ཚང་། དེའི་སྟེང་དུ་བསྐལ་པ་གྲངས་མེད་གསུམ་ལ་སོགས་པར་སེམས་ཅན་གཞན་གྱི་དོན་དུ་མགོ་དང་རྐང་པ་དང་ལག་པ་ལ་སོགས་པ་གཏོང་དགོས་ཐུག་ན་ཡང་གཏོང་བའི་གོ་ཆ་གྱོན་ཏེ། དེ་ནི་གཏོང་བ་ལ་ཞེད་སྣང་དང་འཚེར་སྣང་མེད་པར་ངས་གཏོང་ཐུབ་སྙམ་པའི་སེམས་ཤུགས་ཡོད་པར་བྱེད། དཔེར་ན་ལུས་ལ་གོ་ཆ་གོན་ནས་དམག་ལ་འགྲོ་བ་ལ་འཇིགས་སྣང་མེད་པར་འགྲོ་བ་ལྟར་དུ་ཨ་ནི་སེམས་ཤུགས་ཀྱི་གོ་ཆ་འདྲ་པོ་དེ་དགོས་ཀྱི་རེད་ཟེར་བ་རེད། དེ་བྱེད་དུས་ཐབས་ཀྱི་ཉམས་ལེན་ཡོད་པར་བྱེད། དེ་ནས་དེ་ལྟ་བུའི་ཐབས་ཤེས་ཟུང་འཇུག་གི་ཉམས་ལེན་ཆ་ཚང་། དེ་ནས་སྒོམ་སྟངས་ངོ་མ་འདྲ་པོ་དེ། མགོན་པོ་བྱམས་པས་བརྩམས་པའི་བྱམས་ཆོས་ལྔ་ལ་སོགས་པ་དང་། ཀླུ་སྒྲུབ་ཀྱིས་བརྩམས་པའི་རིགས་ཚོགས་ལྔ་ལ་སོགས་པ་ལས་གསུངས་པའི་ལུགས། གསུངས་པའི་ལུགས་ནང་བཞིན་ཨ་ནི་སྒོམ་ཤེས་པ་ཡིན་ན། དེ་ནས་དེ་འདྲའི་སྒོམ་དེ་གཞི་ནས་ཕ་རོལ་ཏུ་ཕྱིན་པའི་སྒོམ་དུ་གྱུར་ཟེར། ཐེག་པ་ཆེན་པོའི་སྒོམ་ཆགས་ཀྱི་རེད་ཟེར་བ་རེད། ཡིན་ན་ཡང་ལུགས་འདི་ཟེར། ཡིན་ན་ཡང་ལུགས་འདི་ཟེར། ཁྱེད་རང་གིས་བཤད་པའི་ཕྱག་རྒྱ་ཆེན་པོའི་ལུགས་འདི་འདྲ་ནི་མདོ་ནང་ལ་ཡང་གསུངས་མི་འདུག་ཟེར་བ་རེད། དེ་ནས་མདོ་ཡི་དགོངས་འགྲེལ་བསྟན་བཅོས་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ལ་སོགས་པ་དང་། མངོན་རྟོགས་རྒྱན་ལ་སོགས་པའི་བྱམས་པའི་ཆོས་ལྔ་ལ་སོགས་པའི་བསྟན་བཅོས་གང་ནས་ཀྱང་ཁྱེད་རང་གིས་བཤད་པའི་ཕྱག་རྒྱ་ཆེན་པོའི་སྒོམ་དེ་མ་བཤད་གསུངས་མི་འདུག་ཟེར་བ་རེད། དེ་ཡིན་དུས་ཁྱེད་རང་གིས་ད་ལྟ་ཉམས་ལེན་བྱེད་ཀྱི་ཕྱག་རྒྱ་ཆེན་པོའི་སྒོམ་དེ་ནི་ཕ་རོལ་ཏུ་ཕྱིན་པའི་སྒོམ་མ་ཡིན་ཙང་ཐེག་པ་ཆེན་པོ་ཕ་རོལ་ཏུ་ཕྱིན་པའི་སྒོམ་རྩ་ནས་རེད་མི་འདུག་ཟེར་བ་རེད། ད་མདོར་ན། དེ་ནས་ཁོ་གི་ད་ལྟ་ཁྱད་ཆོས་ལྔ་ཡོད་སྒོམ་གྱི་བཤད་པ་རེད་བ། དེ་ནས་དེ་རེད་ག་སོ་རེད། སྔོན་འགྲོ་ལ། སྐྱབས་འགྲོ། སེམས་བསྐྱེད། བླ་མ་ཡི་དམ་སྒོམ། དངོས་གཞི་ལ། ཨ་ནི་ཆོས་ཐམས་ཅད་སྤྲོས་པ་དང་བྲལ་བ་སྒོམ། དེའི་མིང་ལ་ཕྱག་རྒྱ་ཆེན་པོ་བཏགས། དེ་ནས་མཇུག་བསྔོ་བ་བྱེད་པ་ཁྱད་ཆོས་ལྔ་ཡི་སྒོམ་དེ། དེ་ནས་ད། ཐེག་པ་ཆེན་པོའི་ཕ་རོལ་ཏུ་ཕྱིན་པའི་སྒོམ་ཙམ་ན་རེད་མི་འདུག་ཟེར་ན་ཐག་བཅད་པ་རེད། ད་དྲི་བ་གཉིས་པ་དང་འདི་གསང་སྔགས་ཀྱི་ཕྱག་རྒྱ་ཆེན་པོ་ཡིན་ནོ་སྙམ་ན་ཟེར་དུས། ཨ་ནི་གལ་སྲིད་ཁྱེད་རང་གི་སྒོམ་ཡས་ཀྱི་སྒོམ་དེ། སྒོམ་འདི་ཟེར་བ་རེད། གསང་སྔགས་ཀྱི་ཕྱག་རྒྱ་ཆེན་པོ་ཡིན་ནོ་ཟེར་ན། གསང་སྔགས་བླ་མེད་ཀྱི་རྒྱུད་ནས་བཤད་པའི་ཕྱག་རྒྱ་ཆེན་པོའི་སྒོམ་ཡིན་ལབ་པ་ཡིན་ན། དེ་ཡང་དཀའ་ལས་ཁག་པོ་རེད་ཟེར། འདི་ཟེར་དུས། གལ་སྲིད་ཁྱེད་རང་གིས་འདོད་པའི་ཕྱག་རྒྱ་ཆེན་པོའི་སྒོམ་འདི། གསང་སྔགས་ཀྱི་ཕྱག་རྒྱ་ཆེན་པོ་ཡིན་ནོ་སྟེ། བླ་མེད་ཀྱི་གསང་སྔགས་བླ་མེད་ཀྱི་གཞུང་ནས་བཤད་པའི་ཕྱག་རྒྱ་ཆེན་པོའི་སྒོམ་དེ་ཡིན་ལབ་པ་ཡིན་ན། དེ་ཡང་དཀའ་ལས་ཁག་པོ་རེད་ཟེར། དེ་ཡང་མ་ཡིན་ཏེ་ཟེར་ན། ཁྱེད་རང་གི་དྲི་བ་དང་གཉིས་པ་དེ་ལན་སྤྲད་པ་རེད། དེ་ཡང་ཟེར་དུས། ཁྱེད་རང་གིས་འདོད་པའི་ཕྱག་རྒྱ་ཆེན་པོའི་སྒོམ་དེ་ཡང་། གསང་སྔགས་བླ་མེད་ནས་བཤད་པའི་ཕྱག་རྒྱ་ཆེན་པོའི་སྒོམ་མ་ཡིན་ཏེ་ཟེར། སྒོམ་མ་རེད་ཟེར་བ་རེད། ག་རེ་ཟེར་ན། ཡང་ཁྱད་ཆོས་ཚང་གི་མི་འདུག་ཟེར་བ་རེད། ཁྱད་ཆོས་ད་ལྟ་ཁྱེད་རང་གིས་བཤད་པའི་ཁྱད་ཆོས་ལྔ་ཡོད་མཁན་སྒོམ་དེ་ལ་གསང་སྔགས་བླ་མེད་ཀྱི་གཞུང་ནས་བཤད་པའི་ཕྱག་རྒྱ་ཆེན་པོའི་མཚན་ཉིད་ཚང་གི་མི་འདུག་ཟེར་བ་རེད། ག་འདྲ་རེད་ཟེར་ན། གསང་སྔགས་བླ་མེད་ཀྱི་གཞུང་ནི་འདི་རེད། གསང་སྔགས་བླ་མེད་ཀྱི་གཞུང་ནས་བཤད་པའི་ཕྱག་རྒྱ་ཆེན་པོ་དེ་འདྲ་ཅིག་ཟེར་དགོས་རེད། གསང་སྔགས་བླ་མེད་ཀྱི་གཞུང་ནས་བཤད་པའི་ཕྱག་རྒྱ་ཆེན་པོ་ཡིན་ན། དབང་བསྐུར་བ་དང་པོར་བླ་མེད་ཀྱི་དབང་ཐོབ་དགོས་ཀྱི་ཡོད་རེད། གསང་སྔགས་བླ་མེད་ཀྱི་དབང་ཐོབ། དེ་ནས་ལམ་རིམ་པ་གཉིས་ཀྱི་ཏིང་ངེ་འཛིན་ཏེ། ཨ་ནི་བསྐྱེད་རིམ་དང་རྫོགས་རིམ་གཉིས་ནི་སྒོམ་དགོས་ཀྱི་ཡོད་རེད། དེ་ནས་བསྐྱེད་རིམ་དང་རྫོགས་རིམ་གཉིས་བསྒོམས་པ་ལ་བརྟེན་ནས་བྱུང་བའི་ཡེ་ཤེས་དེ་ལ། དེ་ནས་མིང་ཕྱག་རྒྱ་ཆེན་པོ་ཟེར་གྱི་ཡོད་རེད་ཟེར་བ་རེད། དེ་ཁྱོད་རང་དེ་དེའི་དབང་ཐོབ་དགོས་ཡ་མི་འདུག་རིམ་གཉིས་སྒོམ་དགོས་ཡ་མི་འདུག་བྱས་ཙང་གསང་སྔགས་བླ་མེད་ཀྱི་སྒོམ་གྱི་ཕྱག་རྒྱ་ཆེན་པོའི་སྒོམ་དེ་རེད་མི་འདུག་ཟེར་བ་རེད། བྱས་ཙང་ཁོས་གི་ཟེར་དུས་འདི་ལབ་དགོས་རེད་བ། ད་ལྟ་གོང་དུ་བཤད་པའི་ཁྱད་ཆོས་ལྔ་ཡོད་མཁན་གྱི་ཕྱག་རྒྱ་ཆེན་པོའི་སྒོམ་དེ་གསང་སྔགས་བླ་མེད་ཀྱི་སྒོམ་ཡིན་ཟེར་བ་རེད། ད་འདི་ནས་བཟུང་འདི་གསང་སྔགས་བླ་མེད་སྒོམ་རེད་མི་འདུག་གསང་སྔགས་བླ་མེད་ཀྱི་ཕྱག་རྒྱ་ཆེན་པོ་ཡིན་ན་དབང་དང་རིམ་གཉིས་ལ་བརྟེན་ནས་བྱུང་བའི་ཨ་ནི་ཡེ་ཤེས་ལ་ཟེར་གྱི་འདུག་ཁྱེད་རང་དེ་དེ་འདྲ་གང་ཡང་མི་འདུག་ཨང་ཟེར་བ་རེད། རིམ་པ་གཉིས་ཟེར་གྱི་ཡོད་རེད། བསྐྱེད་རིམ་ཟེར་ན། ད་བསྐྱེད་རིམ་ཟེར་དུས་གོ་བདེ་པོ་བཟོས་བཤད་པ་ན། དེ་ནི་རང་། དེ་ནི་ཡི་དམ་གྱི་ལྷ་མ་ཡིན་པ། དེ་ནི་ཐ་མལ་པ་ཡིན་སྙམ་པའི་རྣམ་རྟོག་ཡོད་རེད། དེ་སྤོང་བའི་ཉམས་ལེན་ཅིག་ཡོད་རེད། དེ་ལ་བསྐྱེད་རིམ་ཟེར་དགོས་རེད་བ། ཡང་ང་ལྷ་ཡི་དམ་ཀྱེ་རྡོ་རྗེ་རང་ཡིན་སྙམ་པའི་ཞེན་ཆགས་ཅིག་ཡོད་རེད། དེ་སྤོང་བའི་ཆེད་དུ་ཨ་ནི་ལམ་གྱི་ཉམས་ལེན་བྱེད་དགོས། དེ་ལ་རྫོགས་རིམ་ཟེར་དགོས་རེད། ད་གཉིས་ཡོད་རེད། བསྐྱེད་རིམ་ཟེར་ཏེ། དེ་ནས་ང་ཡི་དམ་གྱི་ལྷ་མ་ཡིན་པ། གང་ཟག་དཀྱུས་མ་སེམས་ཅན་དཀྱུས་མ་རང་ཡིན་སྙམ་པའི་སེམས་ཀྱི་ཞེན་ཆགས་དེ་སྤོང་བའི་ཆེད་དུ་ཨ་ནི་ཉམས་ལེན་ཅིག་བྱེད་དགོས་རེད། དེ་ལ་བསྐྱེད་རིམ་ཟེར་དགོས་རེད་བ། ང་དེ་ནི་ངོ་མ་ཡི་དམ་ཀྱེ་རྡོ་རྗེ་རང་ཡིན་སྙམ་པའི་ཨ་ནི་ཞེན་ཆགས་ཡོང་གི་རེད། དེ་སྤོང་བའི་ཉམས་ལེན་དེ་ལ་རྫོགས་རིམ་ཟེར་དགོས་རེད། ད་དེ་ལྟ་བུའི་བསྐྱེད་རིམ་དང་རྫོགས་རིམ་གཉིས་ལས་བྱུང་བའི་ཕྱག་རྒྱ་ཆེན་པོ་རེད་མི་འདུག་ཟེར་དགོས་རེད། དབང་བསྐུར་བ་ཟེར་ན། དབང་བསྐུར་བ་ཟེར་ན་ཚེ་འདི་ལ་སངས་རྒྱས་གོ་འཕང་ཐོབ་ཆོག་ཆོག་བཟོ་མཁན་གྱི་ཐབས་དེ་ལ་དབང་བསྐུར་ཟེར་དགོས་རེད། ད་དེ་རེད་བ། ཚེ་འདི་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཆོག་ཆོག་བཟོ་མཁན་གྱི་ཐབས་དེ་ལ་ཨ་ནི་དབང་བསྐུར་ཟེར་དགོས་རེད། ཡིན་ན་དབང་ཟེར་ན་དབང་བསྐུར་དབང་གཅིག་པ་རེད། ཨ་ནི་གསང་སྔགས་བླ་མེད་ཀྱི་ཕྱག་རྒྱ་ཆེན་པོ་ཡིན་ན་དང་པོ་དབང་བསྐུར་བ་སྟེ། བླ་མེད་ཀྱི་དབང་བཞི་ཐོབ་དགོས་ཀྱི་ཡོད་རེད། དེའི་མཇུག་ལ་ལམ་རིམ་པ་གཉིས་ཀྱི་ཏིང་ངེ་འཛིན་ཟེར་ན། ལམ་བསྐྱེད་རིམ་དང་རྫོགས་རིམ་སྒོམ་དགོས་ཀྱི་རེད། དེ་ལ་བརྟེན་ནས་བྱུང་བའི་ཡེ་ཤེས་དེ་ལ་ཕྱག་རྒྱ་ཆེན་པོ་ཟེར་བ་རེད་ཟེར་བ་རེད། དེ་ཡིན་དུས་ཁྱོད་རང་གི་དེ་ལ་དེ་འདྲ་གང་ཡང་མི་འདུག་ཟེར་བ་རེད། ག་རེ་ཟེར་ན། དེ་ནས་སྔོན་དུ་ད་ཁྱོད་རང་གི་དེ་ནས་སྒོམ་ཡས་ཀྱི་ཕྱག་རྒྱ་ཆེན་པོ་དེ་ལ་སྔོན་དུ་གསང་སྔགས་ཀྱི་དབང་ནི་ཐོབ་དགོས་ཡ་མི་འདུག་ཟེར་བ་རེད། རིམ་གཉིས་སྒོམ་དགོས་ཡ་མི་འདུག་ཟེར་བ་རེད། ཨ་ནི་རིམ་གཉིས་སྒོམ་པ་ལ་བརྟེན་པའི་ཕྱག་རྒྱ་ཆེན་པོ་ཟེར་ན་ག་འདྲ་ཅིག་ཟེར་དགོས་དེ་ཡང་ཧ་གོ་གི་མི་འདུག་ཟེར་བ་རེད། དེ་མིན་དུས་གསང་སྔགས་བླ་མེད་ཀྱི་སྒོམ་རེད་མི་འདུག་ཤེས་རེད། ད་རིམ་བྱས་ཙང་དེ་ཡིན་དུས་ད་ད་ལྟ་དེ། གསང་སྔགས་བླ་མེད་ནས་བཤད་པའི་ཕྱག་རྒྱ་ཆེན་པོ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་ན། དབང་དང་རིམ་གཉིས་ལས་བྱུང་བའི་ཡེ་ཤེས་ལ་ཟེར་གི་རེད་ཞེས་པ་རེད། དབང་བསྐུར་དང་རིམ་པ་ལམ་རིམ་པ་གཉིས་ཀྱི་ཏིང་ངེ་འཛིན་ཕྱག་རྒྱ་ཆེན་པོ་ཡིན་ལ་ཟེར་ན། དབང་དང་རིམ་གཉིས་ལ་བརྟེན་ནས་བྱུང་བའི་ཡེ་ཤེས་དེ་ལ་ཕྱག་རྒྱ་ཆེན་པོ་ཟེར་གྱི་རེད་དེ། ཁྱོད་རང་གི་ཕྱག་རྒྱ་ཆེན་པོའི་སྒོམ་དེ་ལ་དེ་འདྲའི་ཁྱད་ཆོས་མི་འདུག་ཟེར་བ། མེད་པའི་རྒྱུ་མཚན་གཞན་པ་ཞིག་རེད། སྔོན་དུ་ཟེར་ཁྱེད་རང་གིས་བསྒོམས་པའི་ཕྱག་རྒྱ་ཆེན་པོ་དེ་ལ་སྔོན་དུ་གསང་སྔགས་ཀྱིས་སྨིན་པར་བྱེད་པ་རྒྱུད་སྡེ་དང་མཐུན་པའི་དབང་བསྐུར་མ་ཐོབ་ཟེར་ན། སྨིན་པར་བྱེད་པ་གཅིག་པར་གསང་སྔགས་ཀྱིས་སྨིན་པར་བྱེད་པ་སྟེ། ཨ་ནི་ཚེ་འདིར་སངས་རྒྱས་ཀྱི་གོ་འཕང་ཐོབ་ཆོག་ཆོག་བཟོ་མཁན་གྱི་ཐབས། རྒྱུད་སྡེ་དང་མཐུན་པའི་དབང་བསྐུར་མ་ཐོབ་སྟེ་གསང་སྔགས་བླ་མེད་ཀྱི་དབང་ཡང་མ་ཐོབ་ཟེར་བ་རེད། དེ་ཐོབ་མི་འདུག་ཟེར་བ་རེད་ད། དོན་དག་འདྲ་བོ་དེ་འདི་ཟེར་བ་རེད། ཁྱེད་རང་གི་ལུགས་ཀྱི་ཕྱག་རྒྱ་ཆེན་པོའི་སྒོམ་དེ་ལ་སྔོན་དུ་ཨ་ནི་གསང་སྔགས་བླ་མེད་ཀྱི་དབང་ཐོབ་དགོས་ཡ་གལ་མི་འདུག་ཨ་ཟེར་བ་རེད། དོན་དག་དེ་རེད། ཨ་ནི་ཁྱེད་རང་གི་ཕྱག་རྒྱ་ཆེན་པོའི་སྒོམ་དེ་སྒོམ་པ་ལ་སྔོན་དུ་དང་པོ་གསང་སྔགས་ཀྱིས་སྨིན་པར་བྱེད་པ་སྟེ། ཚེ་འདི་ལ་སངས་རྒྱས་གོ་འཕང་ཐོབ་ཆོག་ཆོག་བཟོ་མཁན་གྱི་ཐབས། རྒྱུད་སྡེ་དང་མཐུན་པའི་དབང་བསྐུར་ཏེ་གསང་སྔགས་བླ་མེད་ཀྱི་དབང་ཡང་ཨ་ནི་ཐོབ་དགོས་ཡ་མི་འདུག་ཟེར་བ་རེད། དེ་ནི་གསང་སྔགས་ཀྱི་ཕྱག་རྒྱ་ཆེན་པོ་ཡིན་པའི་ཁྱད་ཆོས་གཅིག་མ་ཚང་བ་རེད། དེ་ནི་རྒྱུད་སྡེ་དང་མཐུན་པའི་ལམ་རིམ་པ་གཉིས་སྒོམ་མི་ཤེས་ཟེར་ན། ཁྱེད་རང་གི་ལུགས་ཀྱི་ཕྱག་རྒྱ་ཆེན་པོའི་སྒོམ་དེ་ལ་སྔོན་དུ་ལམ་རིམ་གཉིས་རིམ་པ་གཉིས་སྒོམ་དགོས་ཡ་མི་འདུག་ཟེར་བ་རེད། དགོས་ཀྱི་མི་འདུག་ལ། ལམ་གཉིས་རིམ་པ་གཉིས་པོ་དེ་སྒོམ་དགོས་པའི་སྐོར་ཡང་ཁྱེད་རང་གིས་ཧ་གོ་གི་མི་འདུག་ཟེར་བ་རེད། རྒྱུད་སྡེ་དང་མཐུན་པའི་ལམ་རིམ་པ་གཉིས་སྒོམ་མི་ཤེས་ཟེར་ན། ཁྱེད་རང་གིས་འདོད་པའི་ཕྱག་རྒྱ་ཆེན་པོའི་སྒོམ་དེ་ལ་སྔོན་དུ་དེ་ནས་ལམ་རིམ་པ་གཉིས་སྒོམ་དགོས་པ་དང་། དེ་ནས་སྒོམ་ནས་བྱུང་བའི་འབྲས་བུ་ལ་ཕྱག་རྒྱ་ཆེན་པོ་ཟེར་དགོས་པ་དེ་འདྲའི་སྐོར་གང་ཡང་མི་འདུག་ཟེར་བ་རེད། ད་མདོར་ན་ད་དབང་ཐོབ་མི་འདུག་ལམ་རིམ་གཉིས་སྒོམ་དགོས་མི་འདུག་ཟེར་བ་དོན་དག་འདི་རེད། ཁྱད་ཆོས་དང་པོ་དེ་རེད་བ། དབང་ཐོབ་དགོས་རེད། བྱས་ཙང་དེ་ཡི་དུས་རྒྱུད་སྡེ་དང་མཐུན་པའི་དབང་བསྐུར་མ་ཐོབ་ཟེར་ན། ཁྱེད་རང་གི་ཕྱག་རྒྱ་ཆེན་པོ་དེ་ལ་སྔོན་དུ་དེ་ནས་བླ་མེད་ཀྱི་དབང་ཐོབ་མི་འདུག་ཟེར་བ་རེད། དེ་ནས་རྒྱུད་སྡེ་མཐུན་པའི་ལམ་རིམ་གཉིས་སྒོམ་མི་ཤེས་ཟེར་ན། ཁྱེད་རང་གིས་སྒོམ་པའི་ཕྱག་རྒྱ་ཆེན་པོ་དེ་སྔོན་དུ་ལམ་རིམ་གཉིས་སྒོམ་དགོས་ཀྱི་ཡོད་རེད་དེ། དེ་སྒོམ་སྟངས་ཡང་ཁྱེད་རང་ཤེས་ཀྱི་མི་འདུག་ཟེར་བ་རེད། གཉིས་བྱས། དེ་ནས་རིམ་པ་གཉིས་ལས་བྱུང་བའི་ཕྱག་རྒྱ་ཆེན་པོའི་དོན་མ་རྟོགས་ཟེར་ཏེ། དེ་ནས་ཕྱག་རྒྱ་ཆེན་པོ་ཟེར་ན་རིམ་གཉིས་རིམ་པ་གཉིས་དབང་དང་རིམ་གཉིས་ལས་ཐོན་པའི་ཡེ་ཤེས་ཅིག་ལ་ཟེར་གྱི་ཡོད་པ་དེ་གཞུང་གི་དགོངས་པ་ཡིན་བཞིན་དུ་ཁྱེད་རང་གིས་ནི་དེ་ཕྱག་རྒྱ་ཆེན་པོ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་དེ་ཡང་ཧ་གོ་གི་མི་འདུག་ཟེར་བ་རེད། ད་ཆ་ཚང་མ་ཚང་ཡོད་མ་རེད། ཁོ་གིས་ཁྱེད་རང་གིས་འདོད་པའི་སྒོམ་དེ་ཕྱག་རྒྱ་ཆེན་པོའི་སྒོམ་ཡིན་ལབ་ཀྱི་འདུག་གསང་སྔགས་ཀྱི་ཕྱག་རྒྱ་ཆེན་པོའི་སྒོམ་ཡིན་ལབ་ཀྱི་འདུག་དེ་ཁྱད་ཆོས་ཚང་མི་འདུག་ཟེར། ཁྱད་ཆོས་དང་པོ་སྔོན་ལ་དབང་ཞུ་དགོས་རེད། དེ་ནི་ཁྱོད་རང་ཞུས་མི་འདུག་སྔོན་ལ་ལམ་རིམ་གཉིས་སྒོམ་དགོས་རེད། དེ་ནི་ཁྱོད་སྒོམ་མི་འདུག་ཨ་ནི་དབང་དང་རིམ་གཉིས་ལས་བྱུང་བའི་ཕྱག་རྒྱ་ལ་ཡེ་ཤེས་ཟེར་དགོས་རེད། དེ་ནི་ཁྱོད་ཀྱིས་ཧ་གོ་གི་མི་འདུག་ཟེར་བ་རེད། དེ་ནས་དེའི་མཇུག་ལ་ད་དུང་དེ་བརྟན་པར་བྱེད་པ་ཟེར་ན། དེ་བརྟན་པར། དེ་ནས། དེ་ག་སོ་རེད། དེ་བརྟན་པར་བྱེད་པ་ཟེར་ན། བསྐྱེད་རིམ་དང་རྫོགས་རིམ་གྱི་རྟོགས་པ་དེ་བརྟན་པོ་བཟོ་ཡས་དང་། གོང་ནས་གོང་དུ་ཡར་རྒྱས་བཏང་ཡས་ཆེད་དུ་སྤྱོད་པ་གསུམ་གྱི་ཉམས་ལེན་བྱེད་ཀྱི་ཡོད་རེད། དེ་བརྟན་པར་བྱེད་པ་ཟེར་ན། གསང་སྔགས་ཀྱི་ལམ་རིམ་གཉིས་ཀྱི་ཉམས་ལེན་དེ་གོང་ནས་གོང་དུ་ཡར་རྒྱས་བཏང་ཡས་དང་། དེ་ནི་ཉམས་ལེན་དེ་བརྟན་པོ་ཞེ་པོ་བཟོ་ཡས་ཆེད་དུ་སྤྱོད་པ་གསུམ་བྱེད་ཀྱི་ཡོད་རེད་ཟེར་བ་རེད། སྤྲོས་བཅས་ཀྱི་སྤྱོད་པ། སྤྲོས་མེད་ཀྱི་སྤྱོད་པ། ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པ་གསུམ་བྱེད་ཀྱི་ཡོད་རེད། སྤྲོས་བཅས་ཀྱི་སྤྱོད་པ་ཟེར་ན། དེ་ནི་རྒྱལ་པོ་ཨིནྡྲ་བྷུ་ཏི་གི་དེ་ནི་ཉམས་ལེན་ནང་བཞིན། རྒྱལ་པོ་ཨིནྡྲ་བྷུ་ཏི་དེ་གསང་སྔགས་ཀྱི་དབང་ཞུས། ཨ་ནི་ལམ་རིམ་གཉིས་རྒྱུད་ལ་ལྡན་ནས། དེ་ནས་བཙུན་མོའི་འཁོར་དང་བཅས་པ་མཉམ་དུ་བསྡད་ནས་ཉམས་ལེན་གནང་གི་ཡོད་རེད། ད་འདི་ག་རེ་ཟེར་ན། ཨ་ནི་ཁོ་རང་གི་རྒྱུད་ལ་ཡོད་པའི་རིམ་གཉིས་ཀྱི་རྟོགས་པ་དེ་གོང་ནས་གོང་དུ་ཡར་རྒྱས་བཏང་ཡ་དང་། དེ་ནས་བརྟན་པོ་ཞེ་པོ་བཟོ་ཡའི་ཆེད་དུ། བཙུན་མོའི་འཁོར་གྱི་དཀྱིལ་དུ་བཞུགས་ནས་ཨ་ནི་འདོད་ཡོན་ལ་ལོངས་སྤྱོད་པའི་ཉམས་ལེན་བྱེད་དགོས་རེད། དེ་འདྲའི་སྤྲོས་བཅས་ཀྱི་སྤྱོད་པ་ཡོད་རེད། དེ་ཡང་ཁྱོད་རང་གིས་སྔོན་ལ་བྱས་མི་འདུག་ཟེར་བ་རེད། ཨ་ནི་སྤྲོས་མེད་ཀྱི་སྤྱོད་པ་ཟེར་ན་ཡང་རིམ་པ་གཉིས་ཀྱི་རྟོགས་པ་དེ་གོང་ནས་གོང་དུ་ཡར་རྒྱས་བཏང་ཡ་དང་བརྟན་པོ་ཞེ་པོ་བཟོ་ཡའི་ཆེད་དུ་ཡང་སྤྲོས་མེད་ཀྱི་སྤྱོད་པ་བྱེད་དགོས་རེད། དཔེར་ན་རྒྱལ་སྲས་ཞི་བ་ལྷ་གིས་གནང་ནང་བཞིན། ཞི་བ་ལྷ་གིས་བུ་སུ་ཀུ་གི་སྤྱོད་པ་བྱེད་པ་ར། བུ་སུ་ཀུ་ཟེར་དུས། བུ་ཟེར་དུས། བུ་ཟེར་དུས། ཟ་རྐྱང་རྐྱང་བསྡད་པ། སུ་ཟེར་དུས། སུ་ཟེར་ན་ཉལ་རྐྱང་རྐྱང་བསྡད་པ། སྐུ་ཟེར་དུས་དེ་ནས་ཕར་འགྲོ་ཚུར་འགྲོ་འཆམ་འཆམ་རྐྱང་བྱེད་བསྡད་པ་དེ་འདྲ་གསུམ་བྱས། འདི་ལ་བུ་སུ་ཀུ་ཟེར་བ་རེད། དེ་ནས་ཞི་བ་ལྷ་གིས་ནཱ་ལེནྡྲ་ལ་བཞུགས་ཏེ། སློབ་སྦྱོང་རྩ་ནས་ཁོང་དབང་གསང་སྔགས་ཀྱི་དབང་བསྐུར་ཞུས། ལམ་རིམ་གཉིས་ཀྱི་རྟོགས་པ་རྒྱུད་ལ་ལྡན། ད་དེ་ནས་ཁོ་རང་གི་རྟོགས་པ་དེ་ཡར་རྒྱས་བཏང་ཡ་དང་བརྟན་པོ་བཟོ་ཡའི་ཆེད་དུ་ཨ་ནི་བུ་སུ་ཀུ་གི་སྤྱོད་པ་བྱས་པ་རེད། སྤྲོས་མེད་ཀྱི་སྤྱོད་པ། དེ་ནས་ག་དུས་ནས་ཟ་རྒྱུ་རག་ན་ཟ་རྐྱང་རྐྱང་བསྡད་བསྡད་པ། ཉལ་རྒྱུ་རག་ན་ག་དུས་ནས་ཉལ་རྐྱང་རྐྱང་བསྡད་པ། ཡང་ཕར་ཚུར་འཆམ་འཆམ་བྱས་རག་ན་ག་དུས་ནས་འཆམ་འཆམ་བྱེད་ཐུབ་པ་དེ་འདྲ་རྐྱང་རྐྱང་མ་གཏོགས་རྩ་ནས་མ་བྱས་ནས་དེ་གསུམ་གྱི་དུས་བསྐྱལ་ནས་བཞུགས་བཞག་པ་ཅིག་བྱུང་བ་རེད། དེ་ནས་གྲྭ་པ་ཚང་མས་ཁོས་སློབ་སྦྱོང་བྱེད་ཀྱི་མི་འདུག་ཁོས་ཅི་བྱེད་ཀྱི་མི་འདུག་དེ་ནས་ཁ་མཆུ་མང་པོ་བརྒྱབ་འགྲོ་དུས་དེ་ནས་གཞི་ནས་ཞི་བ་ལྷ་ཡ་ཨ་ནི་ཆོས་བཤད་ཆོས་གསུང་དགོས་ཐུག་ནས་མཐའ་མ་དེ་ནས་ནམ་མཁའ་ལ་ཕེབས་ནས་ཕེབས་སོང་། སྒྲིབ་པ་ཐུག་སོང་བ་རེད། སྤྱོད་འཇུག་གསུང་དགོས་འདྲ་བོ་དེ་ད་ཁོང་གིས་བུ་སུ་ཀུ་གནང་བསྡད་པ་རེད། བུ་སུ་ཀུའི་སྤྱོད་པ་ཅིག་རེད། བུ་སུ་ཀུ་ཟེར་དུས་བུ་ཟེར་ན་ཟ་རྐྱང་རྐྱང་བཞུགས་པ། ཀུ་ཟེར་ན་ཉལ་རྐྱང་རྐྱང་དེ་ནས་བཞུགས་པ། སུ་ཟེར་ན་ཀུ་ཟེར་ན་དེ་ནས་ཕར་འཆམ་ཚུར་འཆམ་ཕྱག་ཟེར་ཏེ་གོམ་པ་12་ཚུན་ཚོད་ལ་ཕར་འགྲོ་ཚུར་འགྲོ་བྱས་ནས་ད་འགྲོ་ཕྱག་ཉལ་འདུག་ཡོད་རེད་བ། ཕྱག་ཟེར་ན་གོམ་པ་12་ཚུན་ཚོད་ལ་ཕར་འགྲོ་ཚུར་འགྲོ་བྱེད་པ་ལ་ཕྱག་པ་ཟེར་བ། ཁོ་དེ་འདྲའི་རྐྱང་རྐྱང་བྱས་སྡོད་དུས་ཨ་ནི་གྲྭ་པ་ཐམས་ཅད་ཐེ་ཚོམ་ཟ། དེ་ནས་ཡིན་དུས་དེ་ནས་དགེ་འདུན་གྱི་དཀོར་འཕྲོ་བརླག་བཏང་གི་འདུག་འདི་ཡག་པོ་བྱེད་ཀྱི་མི་འདུག་ཟེར་ནས་མཁན་པོ་ལ་ཞུས་དུས་ཨ་རྗེས་མ་ཁོང་ཆོས་གསུང་བཅུག་པ་རེད་བ། ཆོས་གསུང་བཅུག་དུས་ཀྱག་ཀྱག་ཡིན་རྒྱུ་དེ་རེད། ཀྱག་ཀྱག་བྱས་བྱས་དུས་ཁོང་གིས་ད་སློབ་སྦྱོང་བྱེད་ཡས་ཀྱི་ཆེད་དུ་ཀྱག་ཀྱག་བྱས་པའི་སྐད་ཆ་རེད། ཡིན་ནའི་ཁོང་ཨ་ནི་དང་པོ་ནས་ཤེས་ཚར་མཁན་གང་ཟག་ཡིན་དུས་ཨ་ནི་སྤྱོད་འཇུག་གསུང་བྱས་དེ་ནས་ནམ་མཁའ་ལ་འཕུར་སོང་བ་རེད། འོ་ད་དེ་ཡིན་དུས་སྤྲོས་མེད་ཀྱི་སྤྱོད་པ་བྱེད་དགོས་རེད་ཟེར། ཨ་ནི་ད་ཞི་བ་ལྷ་གིས་མཛད་པ་ནང་བཞིན་སྤྲོས་མེད་ཀྱི་སྤྱོད་པ་ཅིག་བྱེད་དགོས་ཡོད་རེད། དེ་སྤྱོད་པ་གཉིས་པ། དེ་ནི་ཡང་རིམ་གཉིས་ཀྱི་རྟོགས་པ་དེ་བརྟན་པོ་དང་ཡར་རྒྱས་འགྲོ་ཡའི་ཆེད་དུ་ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པ་བྱེད་དགོས་རེད། དཔེར་ན་གྲུབ་ཆེན་བི་རོ་པ་གིས་སྤྱོད་པ་གནང་བ་ནང་བཞིན། ཆུ་གངྒཱ་གྱེན་ལ་ལྡོག་པའི་སྤྱོད་པ་གནང་བ་ནང་བཞིན། ཨ་ནི་ཏེ་ལོ་པ་གིས་ཉ་རྐྱང་རྐྱང་ཟ་ནས་བཞུགས་བཞག་པ་ནང་བཞིན་ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པ་བྱེད་དགོས་རེད། ད་དེ་འདྲའི་སྤྲོས་པ་གསུམ་དགོས་ཀྱི་རེད་ཟེར། དེ་ཡིན་དུས། དེ་ནི་དེ་ལྟ་བུའི་སྤྱོད་པ་གསུམ་པོ་ལ་ཇི་ལྟར་སྒྲུབ་པར་མི་ཤེས་ཟེར་ན། དེ་ནི་སྤྱོད་པ་གསུམ་པོ་དེ་ག་འདྲ་ཅིག་ཉམས་ལེན་བྱེད་ཀྱི་མིན་སྐོར་ཡང་ཁྱེད་རང་གིས་དེ་ཚོ་ནི་ཤེས་ཀྱི་མི་འདུག་ཟེར་བ་རེད། ཁྱེད་རང་གིས་ཕྱག་རྒྱ་ཆེན་པོའི་སྒོམ་དེ་སྒོམ་པའི་སྔོན་དུ་ཨ་ནི་འདི་ཚོ་ལ་སྤྱོད་པ་གསུམ་དེ་ཉམས་ལེན་བྱས་ན་ག་འདྲ་བྱེད་དགོས་ཀྱི་ཡོད་མེད་སྐོར་དེ་ཤེས་དགོས་ཀྱི་ཡོད་རེད་དེ། དེ་འདྲ་ཡང་རྩ་ནས་ཤེས་ཀྱི་མི་འདུག་ཟེར་བ་རེད། དེ་ནས་ནང་རྟེན་འབྲེལ་གྱི་ས་ལམ་བགྲོད་མི་ཤེས་ཟེར་ན། ཁྱེད་རང་གིས་ཕྱག་རྒྱ་ཆེན་པོའི་སྒོམ་དེ་ས་ལམ་ཐམས་ཅད་ཅིག་ཅར་དུ་དེ་ནས་བགྲོད་འགྲོ་གི། ཅིག་ཅར་དུ་བགྲོད་འགྲོ་གི་རེད། ས་དང་ལམ་ཐམས་ཅད་དུས་གཅིག་ཏུ་མཐར་ཕྱིན་འགྲོ་གི་རེད་ཟེར་ནས་ལབ་ཀྱི་ཡོད་པ་ཡིན་དུས། དེ་ནས་ལབ་ཀྱི་འདུག་ཡིན་ན་ཡང་གསང་སྔགས་བླ་མེད་ཀྱི་གཞུང་གི་སྐབས་སུ་ས་དང་ལམ་བཞིན་དུ་རིམ་པ་བཞིན་དུ་ཡར་ཐོབ་ཀྱི་ཐོབ་ཀྱི་འགྲོ་དགོས་བཤད་ཀྱི་འདུག་དེ་ཡིན་དུས་ནང་གི་ས་ལམ་གྱི་རིམ་པ་བགྲོད་མི་ཤེས་ཟེར་ན། ནང་གི་ས་ལམ་གྱི་རིམ་པ་དེ་ཚོ་ག་འདྲ་ག་འདྲ་བགྲོད་དེ་ནས་ཡར་རྒྱས་འགྲོ་གི་ཡོད་མེད། ག་འདྲ་གི་ཐོབ་ཀྱི་ཡོད་མེད་དེ་ཚོ་ཡང་ཁྱེད་རང་ཤེས་ཀྱི་མི་འདུག་ཟེར་བ་རེད། བྱས་པས་ཟེར་ན་བྱས་ཙང་ཞེས་བྱས་ཙང་ཁྱེད་རང་གི་སྒོམ་ཕྱག་རྒྱ་ཆེན་པོ་དེ་ནི་གསང་སྔགས་ཀྱི་རྒྱུད་ནས་བཤད་པའི་ཕྱག་རྒྱ་ཆེན་པོ་མ་ཡིན་ཙང་། གསང་སྔགས་བླ་མེད་ཀྱི་གཞུང་ནས་བཤད་པའི་ཕྱག་རྒྱ་ཆེན་པོ་ཟེར་མཁན་དེ་ཡང་རེད་མི་འདུག་ཟེར་བ་རེད། ད་བྱས་ཙང་ཁོས་ཆ་ཚང་བཤད་པ་རེད། ད་ལྟ་ང་ཚོ་ད་ལྟ་དེ་སྔ་རྒོལ་གྱིས་འདོད་པའི་ཕྱག་རྒྱ་ཆེན་པོའི་སྒོམ་དེ་གསང་སྔགས་བླ་མེད་ཀྱི་སྒོམ་རེད་མི་འདུག་ཟེར་བ་རེད། གསང་སྔགས་བླ་མེད་ཀྱི་སྒོམ་ཡིན་པ་ཡིན་ན། ཁྱད་ཆོས་འདི་ཚོ་ཚང་དགོས་རེད་ཟེར་བ་རེད། དང་པོ་དེ་ནས་དབང་ཐོབ། དེ་ནས་རིམ་པ་གཉིས་སྒོམ། ཨ་ནི་ལམ་དབང་དང་རིམ་གཉིས་སྒོམ་པ་ལ་བརྟེན་ནས་བྱུང་བའི་ཡེ་ཤེས་ལ་ཕྱག་རྒྱ་ཆེན་པོ་མིང་བཏགས། ད་འདི་གསུམ་རིམ་པ་གསུམ་པོ་དེ་སྔ་རྒོལ་གྱིས་འདོད་པའི་ཕྱག་རྒྱ་ཆེན་པོ་ལ་ཚང་ཡོད་མ་རེད། དེའི་སྟེང་དུ་དེ་ནས་ཤེས་དགོས་ཡ་ཁ་ཤས་ཤིག་ཤེས་དགོས་ཀྱི་ཡོད་རེད་ཟེར་བ་རེད། སྤྱོད་པ་རྣམ་གསུམ་ཉམས་ལེན་བྱེད་སྟངས་སྐོར་ག་འདྲ་ཡིན་མིན་ཤེས་དགོས་ཀྱི་ཡོད་རེད། ཕྱག་རྒྱ་ཆེན་པོ་སྒོམ་པ་ལ་འདི་ཚོ་ཤེས་དགོས། དེ་ཚོ་ཡང་ཤེས་ཀྱི་མི་འདུག་ས་དང་ལམ་འདི་ཚོ་རིམ་པ་བཞིན་དུ་ཡར་ཐོབ་དགོས་ཀྱི་རེད། དེ་ཐོབ་སྟངས་སྐོར་ཡང་ཤེས་ཀྱི་མི་འདུག་བྱས་ཙང་ཡིན་དུས་དེ་འདྲའི་གི་རྣམ་གཞག་གང་ཡང་མེད་དུས་དེ་གསང་སྔགས་བླ་མེད་གཞུང་ནས་ཕྱག་རྒྱ་ཆེན་པོ་ཡང་རེད་མི་འདུག་ཟེར་བ་རེད། མདོར་ན་དེ་རེད་བ། དེ་ནས་སྔོན་དུ་ད་འདི་བར་དུ་གསང་སྔགས་ཡིན་ན་དབང་དང་དབང་བསྐུར་དང་རིམ་གཉིས་ཀྱི་ཏིང་ངེ་འཛིན་གྱི་ཕྱག་རྒྱ་ཆེན་པོ་ཡིན་ལ་ཟེར། འདི་བར་དུ་དེ་ནས་ཕྱག་རྒྱ་ཆེན་པོའི་བླ་མེད་ཀྱི་གཞུང་ནས་བཤད་པའི་ཕྱག་རྒྱ་ཆེན་པོའི་མཚན་ཉིད་བཤད་པ་རེད། བླ་མེད་ཀྱི་གཞུང་ནས་བཤད་པའི་ཕྱག་རྒྱ་ཆེན་པོ་ཡིན་ན་ག་འདྲ་ཅིག་ཡིན་དགོས་རེད་ཟེར་ན། དབང་དང་རིམ་གཉིས་ལ་བརྟེན་ནས་བྱུང་བའི་ཡེ་ཤེས་ལ་ཡིན་དགོས། ཡེ་ཤེས་ཅིག་ཡིན་དགོས་རེད་ཟེར་དགོས་རེད། རེད་བ། དེ་རེད། དེ་ནས་དེ་རེད། ད་ཡིན་དུས་དེ་ཡིན་དུས། དེ་ནས་དེ་འདྲའི་གི་ད་དབང་དང་རིམ་གཉིས་ལས་བྱུང་བའི་དབང་དང་རིམ་གཉིས་ལས་བྱུང་བའི་ཡེ་ཤེས་དེ་ཐོབ་པར་བྱ་བ་ལ་སྔོན་དུ་དབང་ཐོབ། སྔོན་དུ་རིམ་གཉིས་སྒོམ་བྱེད་དགོས་ཡོད། ཨ་ནི་རིམ་གཉིས་སྒོམ་ནས་རིམ་གཉིས་དེ་བརྟན་པོ་བཟོ་དགོས་རེད། ཡར་རྒྱས་གཏང་དགོས་རེད། ཡར་རྒྱས་གཏང་དགོས་དུས་སྤྱོད་པ་རྣམ་གསུམ་བྱེད་དགོས་རེད། དེ་སྤྱོད་པ་རྣམ་གསུམ་བྱེད། དེ་ནས་སྤྱོད་པ་རྣམ་གསུམ་བྱེད་ཀྱི་བྱེད་ཀྱི་ལ་ས་དང་ལམ་རིམ་པ་བཞིན་ཐོབ་ཁུལ་ཐོབ་ཁུལ་བྱེད་དགོས་རེད། འདི་ཚོ་ཚང་མ་ཁྱེད་རང་གི་དེ་ལ་མི་འདུག་ཟེར་བ་རེད། བྱས་ཙང་གསང་སྔགས་བླ་མེད་ཀྱི་སྒོམ་ཅིག་ད་རེད་མི་འདུག་ཟེར་བ་རེད། དེ་ད་ཡང་དེ་རེད། དེ་ནི་ཁྱེད་རང་གི་ཁ་ནས་འདི་འདྲ་བཤད་ཀྱི་འདུག་ཨ་ཟེར་བ་རེད། རྒྱ་ནག་ལུགས་ཀྱི་དཀར་པོ་གཅིག་ཐུབ་དང་། ང་ཚོའི་ལུགས་ཀྱི་དཀར་པོ་གཅིག་ཐུབ་གཉིས་མི་འདྲ། ང་ཚོའི་ལུགས་ཀྱི་དཀར་པོ་གཅིག་ཐུབ་ལ་ཁྱད་ཆོས་ལྔ་ཡོད། སྔོན་འགྲོའི་སྐབས་སུ་སྐྱབས་འགྲོ་སེམས་བསྐྱེད་བླ་མ་ཡི་དམ་སྒོམ། དངོས་གཞིའི་སྐབས་སུ་ཕྱག་རྒྱ་ཆེན་པོ་སྒོམ། མཇུག་བསྔོ་བ་སྨོན་ལམ་བྱེད་ཀྱི་ཡོད་ཟེར་ནས་དེ་ནི་མི་འདྲ་ཟེར་ལབ་ལབ་ཀྱི་འདུག་སྟེ། དེ་འདྲའི་སྒོམ་པ་ཙམ་ཞེ་དྲག་ཞེ་དྲག་ཕན་ཐོགས་ཡོད་མ་རེད་ཟེར་བ་རེད། དེ་འདྲའི་སྒོམ་དེ་དེ་འདྲའི་སྒོམ་དེ་དེ་འདྲའི་སྒོམ་དེ་སྒོམ་པ་དེ་ཙམ་གྱིས། དེ་འདྲའི་སྒོམ་དེ་སྒོམ་ན་ཡང་སྒོམ་པ་དེ་ཙམ་གྱིས་ཞེ་པོ་ཞེ་པོ་ཧ་ལས་ཡོད་མ་རེད། འཁོར་བ་ཟེར་ན་འཁོར་བ་ནི་ཁྱེད་རང་སྒོམ་དེ་གིས་སྤང་ཐུབ་ཀྱི་མི་འདུག་ཟེར་བ་རེད། ཁྱེད་ཚོ་སྒོམ་དེ་ཙམ་གྱིས་ཁྱེད་རང་གིས་ལབ་ཀྱི་འདུག་ཨ་ཟེར་བ་རེད། ཧ་ཤང་གི་དཀར་པོ་གཅིག་ཐུབ་དང་ང་ཚོའི་གི་དཀར་པོ་གཅིག་དེ་མི་འདྲ། ང་ཚོའི་དཀར་པོ་གཅིག་ཐུབ་དེ་ལ་ཁྱད་ཆོས་ལྔ་ཡོད་དུས་ཧ་ཤང་གི་དཀར་པོ་གཅིག་ཐུབ་དེ་ལ་མི་འདྲ། ཧ་ཤང་དཀར་པོ་གཅིག་ཐུབ་ལ་ཁྱད་པར་འཕགས་པ་ཡིན་ལབ་ལབ་ཀྱི་འདུག་སྟེ། འདི་ཧ་ལས་གལ་མི་འདུག་ཟེར་བ་རེད། ཁྱེད་རང་གིས་འདོད་པའི་སྒོམ་དེ་ཙམ་གྱིས། ཁྱེད་རང་གིས་འདོད་པའི་ཕྱག་རྒྱ་ཆེན་སྒོམ་དེ་ཙམ་གྱིས་འཁོར་བ་སྟེ་འཁོར་བ་ནི་སྤང་ཐུབ་ཀྱི་མི་འདུག་ཟེར་བ་རེད། སྤང་ཐུབ་ཀྱི་མ་རེད་ཟེར་བ་རེད། མྱ་ངན་ལས་མཐའ་ཡང་དགག་མི་ནུས་ཏེ། དེ་ནས་ཐེག་དམན་གྱི་མྱང་འདས་ཀྱི་འབྲས་བུ་ཡང་སྤང་ཐུབ་ཀྱི་མ་རེད་ཟེར་བ་རེད། དཔེར་ན་དཔེ་འདི་བཞག་ཆོག་རེད་ཟེར། རྡོ་ཕྲ་མོའི་རྩིག་པས་ཟེར་ན། རྡོ་ཆུང་ཆུང་རྐྱང་རྐྱང་། རྩིག་པའི་རྩིག་པ་ཆུང་ཆུང་གཅིག་གིས་གངྒཱའི་དབང་ལྡོག་མི་ནུས་ཟེར། ཆུ་མོ་གངྒཱ་བཀག་ཐུབ་ཀྱི་མ་རེད་ཟེར། ཆུ་མོ་གངྒཱའི་ཆུ་ལོག་འདྲ་པོ་དེ་བཀག་ཐུབ་ཀྱི་ཡོད་མ་རེད། དེ་ནས་དེ་རེད་བ། རྡོ་ཕྲ་མོའི་རྩིག་པས་ཏེ། རྡོ་ཆུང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 ་རྡོ་ཆུང་ཆུང་རྐྱང་རྐྱང་བརྩིགས་བཞག་པའི་རྩིག་པ་ཆུང་ཆུང་གཅིག་གིས་གངྒཱའི་དབང་ལྡོག་མི་ནུས་ཟེར་ན་ཆུ་མོ་གངྒཱའི་ཆུ་ལོག་དེ་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་ཁྱོད་རང་གིས་འདོད་པའི་ཁྱོད་རང་གིས་འདོད་པའི་དེ་ནས་ཁྱད་ཆོས་ལྔ་ཡོད་མཁན་སྒོམ་དེ་གིས་འཁོར་བ་ཡང་སྤང་ཐུབ་ཀྱི་མ་རེད་ལ། ཐེག་དམན་གྱི་འབྲས་བུ་ཡང་སྤང་ཐུབ་ཀྱི་མ་རེད་ཟེར་བ་རེད། ད་འོ་ན་ག་འདྲ་རེད། འོ་ན་ཆུ་མོ་གངྒཱ་བཀག་ཐུབ་མཁན་ག་རེ་རེད་ཟེར། རྡོ་ལྗིད་ཆེན་པོའི་རྡོ་ལྗིད་ཁོག་ཆེན་པོ། རྡོ་ལྗིད་ཁོག་ཆེན་པོ་ཡོད་མཁན། རྡོ་ཆེན་པོ་ཡོད་མཁན་རྐྱང་རྐྱང་བརྩིགས་བཞག་པའི་རྩིག་པ་ཆེན་པོ་གཅིག་གིས་རྩིག་པ་ཆེན་པོ་ཡོད་པ་ཡིན་ན། གངྒཱའི་དབང་ལྡོག་ནུས་ཟེར་ན་ཆུ་མོ་གངྒཱའི་ཆུ་ལོག་དེ་ཚོ་བཀག་ཐུབ་ཀྱི་ཡོད་རེད་ཟེར་བ་རེད། དེ་རེད། གངྒཱའི་དབང་ཟེར་ན་གངྒཱའི་ཆུ་ལོག་རེད། ཆུ་ལོག་བརྒྱབ་ཡོང་གི་རེད། ཆུ་ལོག་བརྒྱབ་ཡོང་དེ་ཆུ་མོ་གངྒཱའི་ཆུ་ལོག་བརྒྱབ་སོང་ན། དེ་ནས་ད་དེ་གཡས་གཡོན་ལ་གཙང་པོའི་གཡས་གཡོན་ལ་གྲོང་པ་ལ་སོགས་ཆགས་ཡོད་པ་ཡིན་ན། ཨ་ནི་ཆུ་གི་རགས་རྒྱག་གི་རེད་བ། ཆུ་རགས་རྒྱག་གི་ཡོད་རེད། ཆུ་གི་རགས། དེ་རགས་དེ་རྡོ་ཆུང་ཆུང་རྐྱང་རྐྱང་བརྩིགས་བཞག་པའི་རྩིག་པ་དེ་གིས། དེ་ནས་རྩིག་པ་ཆུང་ཆུང་གཅིག་གིས་ཆུ་མོ་གངྒཱའི་ཆུ་ལོག་བཀག་ཐུབ་ཀྱི་ཡོད་མ་རེད། རྡོ་ལྗིད་ཁོག་ཆེན་པོ། རྡོ་ཆེན་པོ་རྐྱང་རྐྱང་གིས་བརྩིགས་བཞག་པའི་རྩིག་པ་མཐུག་པོ་ཆེན་པོ་དེ་འདྲ་ཡོད་པ་ཡིན་ན། ཆུ་མོ་གངྒཱའི་ཆུ་ལོག་དེ་བཀག་ཐུབ་ཀྱི་ཡོད་རེད་ཟེར་བ་རེད། དཔེ་དེ་ལྟར་དུ། འཁོར་འདས་ཀྱི་མཐའ་འགོག་པ་ལ་སྟེ་འཁོར་བ་སྤངས་པ་དང་དེ་ནས་ཐེག་དམན་གྱི་མྱང་འདས་སྤང་བར་བྱ་བ་ལ་ཟེར་བ་རེད། ངེས་པར་དུ་དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་གམ་ཟེར་ན། རྡོ་ལྗིད་ཁོག་ཆེན་པོས་རྐྱང་རྐྱང་གིས་བཟོས་བཞག་པའི་རྩིག་པ་ཆེན་པོ་ལྟར་དུ་ཕར་ཕྱིན་དྲུག་གི་ཉམས་ལེན་གྱིས་དེ་ནས་འཁོར་བ་ཡང་སྤང་ཐུབ་ཀྱི་རེད་ལ། དེ་ནས་ཐེག་དམན་གྱི་མྱང་འདས་ཀྱང་སྤང་ཐུབ་ཀྱི་རེད་ཟེར་བ་རེད། ད་ཐབས་གཅིག་འདི་རེད་ཟེར་བ་རེད། ཡང་ན་གསང་སྔགས་ཀྱི་ལམ་རིམ་གཉིས་བསྒོམས་པའི་རྩིག་པ་བཟང་པོས་ཏེ། དེ་ནས་རྡོ་ལྗིད་ཁོག་ཆེན་པོ་རྐྱང་རྐྱང་གིས་བཟོས་བཞག་པའི་རྩིག་པ་ཆེན་པོ་ནང་བཞིན། དེ་ནས་གསང་སྔགས་ཀྱི་ལམ་རིམ་གཉིས་བསྒོམས་པ་ཡིན་ན་ལྡོག་ནུས་པ་ཡིན་ཟེར་ན། དེ་ནས་འཁོར་བ་དང་ཐེག་དམན་གྱི་མྱང་འདས་བཀག་ཐུབ་ཀྱི་རེད། སྤོང་ཐུབ་ཀྱི་རེད་མ་གཏོགས་ཁྱོད་རང་གི་སྒོམ་དེ་གང་ཡང་ཕན་ཐོགས་ཀྱི་མ་རེད་ཟེར་བ་རེད། དེས་ན་སྒོམ་དེ་ཇི་ལྟར་བཟང་། དེས་ན་ཟེར་དུས་ཁྱེད་རང་གི་འདོད་པའི་སྒོམ་དེ་གིས་དེ་ནས་འཁོར་བ་ཡང་སྤང་མི་ཐུབ། མྱང་འདས་ཀྱང་སྤང་མི་ཐུབ་པ་ཤེས་ཟིན་པ་རྒྱུ་མཚན་དེས་ན། ཁྱེད་རང་གི་སྒོམ་དེ། ཁྱེད་རང་གི་འདོད་པའི་ཕྱག་རྒྱ་ཆེན་པོའི་སྒོམ་དེ་ཇི་ལྟར་བཟང་ཡང་ཟེར། ཡག་པོ་ག་ཚོད་ཡིན་ན་ཡང་ཟེར། དེ་ནས་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཆེན་པོའི་གཞུང་ནང་ནས་བཤད་མི་འདུག་ཨ་ནི་གསང་སྔགས་བླ་མེད་ཀྱི་གཞུང་ནང་ནས་བཤད་མི་འདུག་ མདོར་ན་ཕར་ཕྱིན་དང་གསང་སྔགས་ཀྱི་གཞུང་གཉིས་ཀ་ནས་མ་བཤད་མ་གསུངས་པ་ཡིན་ཙང་ཟེར་བ་རེད། དེ་ནས་ད་ལྟ་དེ་ཁྱེད་རང་གིས་འདོད་པའི་ཕྱག་རྒྱ་ཆེན་པོའི་སྒོམ་དེ། དེ་ནས་ཐེག་པ་ཆེན་པོའི་ཕ་རོལ་ཏུ་ཕྱིན་པའི་སྒོམ་ཡང་མ་རེད། གསང་སྔགས་བླ་མེད་ཀྱི་སྒོམ་ཡང་མ་རེད། བྱས་ཙང་དེ་གཉིས་ཀའི་སྒོམ་རེད་མི་འདུག་ཟེར། མེད་དུས་དེ་ནས་ཡག་པོ་ག་ཚོད་ཡོད་པ་ཡིན་ན་ཡང་འབྲས་བུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད་ཟེར་བ་རེད། དཔེར་ན། དེ་ནས་མུ་སྟེགས་སྒོམ་ཇི་ལྟར་བཟང་ཡང་སངས་རྒྱས་པར་མི་འགྱུར་ལ་ཟེར་བ་རེད། ད་དཔེར་ན་མུ་སྟེགས་པའི་སྒོམ་དེ་ཇི་ལྟར་བཟང་ཡང་ཡག་པོ་ག་ཚོད་ཡིན་པ་ཡིན་ན་ཡང་སངས་རྒྱས་པར་མི་འགྱུར། འབྲས་བུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད་ཟེར་བ་རེད། ཉན་ཐོས་ཀྱི་སྒོམ་དེ་ཐེག་དམན་ཉན་ཐོས་ཀྱི་སྒོམ་དེ་ཇི་ལྟར་བཟང་ཡང་ཡག་པོ་ག་ཚོད་ཡིན་པ་ཡིན་ན་ཡང་ཐེག་པ་ཆེན་པོར་མི་འགྱུར། ཐེག་པ་ཆེན་པོའི་སྒོམ་ལ་ཆགས་ཀྱི་མ་རེད་ཟེར་བ་རེད། ད་དཔེ་དེ་གཉིས་བཤད་པ་ར། དཔེ་དེ་གཉིས་ནང་བཞིན་རེད། ཁྱེད་རང་གི་སྒོམ་དེ་དེ་ནས་ཡག་པོ་ག་ཚོད་ཡིན་པ་ཡིན་ན་ཡང་དེ་ནས་དང་པོ་ཐེག་པ་ཆེན་པོའི་སྒོམ་ཆགས་ཀྱི་མ་རེད་ཟེར་བ་རེད། དཔེར་ན་ཉན་ཐོས་ཀྱི་སྒོམ་ནང་བཞིན། དེ་ནས་ཁྱེད་རང་གི་སྒོམ་དེ་ཡག་པོ་ག་ཚོད་ཡིན་པ་ཡིན་ན་ཡང་འབྲས་བུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད། དཔེར་ན་དེ་ནས་ད་ལྟ་དེ་མུ་སྟེགས་པའི་སྒོམ་ནང་བཞིན་རེད་ཟེར་བ་རེད། ཡང་ཁྱེད་རང་གིས་འདི་འདྲ་ལབ་ཀྱི་འདུག་ཨ་ཟེར་བ་རེད། ད་ལྟ་དེ་ཁྱེད་རང་གིས་འདི་འདྲ་ཅིག་ལབ་ཀྱི་འདུག་ཁ་ཅིག་ནས་དེ་ནས་ཁྱེད་རང་གི་སྐད་ཆ་བཤད་སྟངས་གཅིག་འདི་འདྲ་བཤད་ཀྱི་འདུག་ཟེར། ཡང་བྱ་བྱེད་ཀྱི་ཆོས་ཀྱིས་ཚང་མིན། བྱ་བྱེད་ཀྱི་ཆོས་ཀྱིས་ཟེར་ན་ལུས་ངག་ཡིད་གསུམ་གྱི་ལས་ཀ་ཡིས་འཚང་མི་རྒྱ། འཚང་རྒྱ་ཐུབ་ཀྱི་མ་རེད་ཟེར། ལུས་ཀྱི་ལས་ཀ་བྱེད་པའི་རྐྱེན་གྱིས་ལུས་ཀྱི་ལས་ཀ་ཡིས་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད། ངག་གི་ལས་ཀ་ཡིས་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད། ཡིད་ཀྱི་ལས་ཀ་ཡིས་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད་ཟེར་ལབ་ཀྱི་འདུག་ཨ་ཟེར་ལབ། དེ་ཁོས་ཟེར་གྱི་རེད། འདི་ལབ་སྟངས་དེ་འདི་རེད། ཁོས་ལབ་ཀྱི་ཡོད་རེད། ཡང་བྱ་བྱེད་ཀྱི་ཆོས་ཀྱིས་ཚང་མི་རྒྱ། ཡིད་ལ་བྱེད་པའི་ཡིད་ལ་མི་བྱེད་སྒོམ་ཉམས་པ་དང་རྟོག་པའི་བྱེད་པ་ཡིན་པས་དེ་འདི་ལབ་ཀྱི་རེད། ཁོས་འདོད་པ་རེད། ཡང་ཟེར་ཁྱེད་རང་འདི་ལབ་ཀྱི་འདུག་ཨ་ཟེར། བྱ་བྱེད་ཀྱི་ཆོས་ཀྱིས་སྤྱིར་བཏང་ནས་ལུས་ཀྱི་ལས་ཀ་ངག་གི་ལས་ཀ་ཡིད་ཀྱི་ལས་ཀ་གསུམ་གྱིས་འཚང་མི་རྒྱ། སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད་ཟེར་བ་རེད། ད་ཡིན་ན་ཡང་དམིགས་བསལ་གྱི་ཡོད་རེད་ཟེར། ཡིད་ལ་མི་བྱེད་པ་སྒོམ་ཉམས་པ་སྟེ། གང་ཡང་མ་དྲན་པར་སྒོམ་དགོས་སྙམ་དུ་བསམ་པ་དེ། རྟོག་པའི་བྱེད་པ་ཡིན་པས་ཏེ། ཡིན་རྒྱུ། རྟོག་པའི་བྱེད་པ་ཡིན་ཟེར། ཡིན་རྒྱུ། ཡིད་ཀྱི་སེམས་ཀྱི་ལས་ཀ་རེད་ཟེར་བ་རེད། སེམས་ཀྱི་ལས་ཀ་ད་རེད་ཟེར། པས་ཟེར་ན། དེ་ཡིན་པས་ཟེར་ན་ཡིན་ཙང་། ཡང་ན་བྱས་ཙང་། དེ་ནི་ད་ཕྱག་རྒྱ་ཆེན་པོ་དངོས་མ་ཡིན་ཟེར་ན་ཕྱག་རྒྱ་ཆེན་པོ་ངོ་མ་དེ་གས་མ་རེད་ཟེར་བ་རེད། ཡིན་ན་ཡང་ཕྱག་རྒྱ་ཆེན་པོའི་སྒོམ་ངོ་མ་དེ་རང་ལ་སྐྱེ་བར་བྱེད་པ་ལ་དེ་ནི་ཕན་ཐོགས་པའི་ཐབས་ཅིག་ཡིན་ཟེར་བ་རེད། སུ་ཟེར་ན་གང་ཡང་ཡིད་ལ་གང་ཡང་མ་དྲན་པར་སྒོམ་དགོས་སྙམ་པ་དེ། དེ་གང་ཡང་མ་དྲན་པར་སྒོམ་དགོས་སྙམ་དུ་བསམ་པ་དེ་ཡིན་རྒྱུ་དེ་ནི་སེམས་ཀྱི་ལས་ཀ་རེད་ཟེར་བ་རེད། སེམས་ཀྱི་ལས་ཀ་ཡིན་ཙང་ཕྱག་རྒྱ་ཆེན་པོ་ངོ་མ་མ་རེད་དེ། ཕྱག་རྒྱ་ཆེན་པོ་རང་ལ་འབྱུང་བ་ལ་ཕན་ཐོགས་ཀྱི་རེད་ཟེར་བ་རེད། ད་འདི་རེད། འགལ་བ་ཁས་ལེན་པར་ཁོ་གི་དང་པོ་ཁོ་གི་འདི་ལ་རོ། སྤྱིར་ལུས་ངག་ཡིད་གསུམ་གྱི་ལས། དང་པོ་ཁོས་འདི་ལ་ལུས་ངག་ཡིད་གསུམ་གྱི་ལས་ཀ་བྱས་པས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད་ཟེར་བ། ཡང་སེམས་ཀྱི་ལས་ཀ་ཅིག་འཁྱེར་ཡོང་བ་རེད། ཁྱེད་རང་འདི་རེད། བྱ་བྱེད་ཀྱི་ཆོས་ཀྱིས་འཚང་མི་རྒྱ་ཟེར། སྤྱིར་བཏང་ནས་ལུས་ངག་ཡིད་གསུམ་གྱི་ལས་ཀ་བྱེད་བསྡད་པ་ཡིན་ན་ཡང་ལུས་ངག་ཡིད་གསུམ་གྱི་ལས་ཀ་བྱེད་པ་དེ་གིས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད་ཟེར་བ། ད་ཡིན་ན་ཡང་དམིགས་བསལ་ཅིག་ཡོད་རེད་ཟེར། ཡིད་ལ་མི་བྱེད་པའི་སྒོམ་པ་སྟེ། གང་ཡང་མ་དྲན་པར་སྒོམ་དགོས་སྙམ་དུ་བསམ་པ་དེ། རྟོག་པའི་བྱེད་པ་སྟེ། རྟོག་པའི་བྱེད་པ་ཡིན་ཏེ། ཡིན་རྒྱུ་སེམས་ཀྱི་ལས་ཀ་རེད་ཟེར་བ་རེད། ཨ་ནི་པས་ཟེར་ན་སེམས་ཀྱི་ལས་ཀ་ཡིན་ཙང་། དེ་ནི་གང་ཡང་མ་དྲན་པར་སྒོམ་དགོས་སྙམ་དུ་བསམ་པ་དེ། ཕྱག་རྒྱ་ཆེན་པོ་དངོས་མ་ཡིན་ཟེར། ད་ཕྱག་རྒྱ་ཆེན་པོ་ངོ་མ་དེ་མ་རེད་ཟེར། ང་ཚོས་དངོས་གཞིའི་སྐབས་སུ་སྒོམ་ཡས་ཕྱག་རྒྱ་ངོ་མ་དེ་མ་རེད། ཡིན་ན་ཡང་ཕྱག་རྒྱ་ཆེན་པོ་སྐྱེ་བའི་ཐབས་ཡིན་ནོ་སྟེ། ཡིན་ན་ཡང་དངོས་གཞིའི་ཕྱག་རྒྱ་ཆེན་པོ་རང་གི་སེམས་ལ་ཡོང་བར་བྱེད་པ་ལ་གང་ཡང་ཡིད་ལ་མ་དྲན་པར་སྒོམ་དགོས་སྙམ་པ་དེ་ཕན་ཐོགས་པའི་ཐབས་ཡིན་ཙང་། ཁོ་དེ་ནི་སེམས་ཀྱི་ལས་ཀ་ཡིན་ན་ཡང་དེ་ཕན་ཐོགས་པའི་ཐབས་ཡིན་ཙང་དེ་ནི་དགོས་ཀྱི་ཡོད་ཟེར་ལབ་པ་རེད། ད་འདིར་སྤྱིར་ཡང་བྱ་བྱེད་ཀྱིས་འཚང་མི་རྒྱ་ཟེར་ན་ཁོས་ལབ་དགོས། བྱ་བྱེད་ཀྱིས་འཚང་མི་རྒྱ་སྟེ། སྤྱིར་བཏང་ནི་ལུས་ངག་ཡིད་གསུམ་གྱི་ལས་ཀ་བྱེད་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད་ཟེར་བ་རེད། ད་ཡིན་ན་ཡང་ཡིད་ལ་མི་བྱེད་པ་སྒོམ་སྙམ་པ་སྟེ། གང་ཡང་མ་དྲན་པར་སྒོམ་དགོས་སྙམ་དུ་བསམ་པ་དེ་རྟོག་པའི་བྱེད་པ་ཡིན་ཏེ། ཡིན་རྒྱུ་སེམས་ཀྱི་ལས་ཀ་རེད་ཟེར་བ་རེད། པས་ཏེ། སེམས་ཀྱི་ལས་ཀ་ཡིན་ཙང་དེ་ནི་ཕྱག་རྒྱ་ཆེན་པོ་དངོས་མ་ཡིན་ཡང་ཟེར་ན། གང་ཡང་མ་དྲན་པར་ཡིད་ལ་གང་ཡང་མ་དྲན་པར་སྒོམ་དགོས་སྙམ་དུ་བསམ་པ་དེ་ཕྱག་རྒྱ་ཆེན་པོ་ངོ་མ་མ་རེད་དེ། ཕྱག་རྒྱ་ངོ་མ་མ་རེད་ན་ཡང་། དེ་ནི་གང་ཡང་མ་དྲན་པར་སྒོམ་དགོས་སྙམ་དུ་བསམ་བསྡད་པ་ཡིན་ན། ཕྱག་རྒྱ་ཆེན་པོ་ངོ་མ་དེ་རང་གི་སེམས་ལ་སྐྱེ་བ་ལ་ཕན་ཐོགས་པའི་ཐབས་ཡིན་ཙང་ཨ་ནི་ཁོ་དགོས་ཀྱི་ཡོད་ཅེས་ལབ་པ་ཡིན་ན་ཟེར་བ་རེད། དེ་ནི་དེ་ཡང་འགྲིག་མི་དེ་ཁྱེད་རང་ཁས་ལེན་དམ་བཅའ་ནང་འགལ་ཆགས་ཀྱི་འདུག་ཟེར་བ་རེད། དེ་ལྟར་ན་ཟེར་དུས་དེ་ནི་གང་ཡང་མ་དྲན་པར་སྒོམ་དགོས་སྙམ་དུ་བསམ་པ་དེ། ཕྱག་རྒྱ་ཆེན་པོ་ངོ་མ་དེ་སྐྱེ་བ་ལ་ཕན་ཐོགས་པའི་ཐབས་ཡིན་པ་དེ་ལྟར་ན་དེ་འདྲའི་ཁས་ལེན་པ་ཡིན་ན་ཟེར་བ་རེད། དེ་ཁྱེད་རང་གིས་དེ་ནི་ག་སོ་རེ་དམ་བཅའ་ཕུད་འགྲོ་གི་འདུག་ཟེར་བ་རེད། ག་རེ་ཟེར་ན་མི་རྟོག་པའི་སྒོམ་སྙམ་པ་སྟེ། གང་ཡང་མ་དྲན་པར་སྒོམ་དགོས་སྙམ་དུ་བསམ་པ་དེ་རྟོག་པའི་བྱེད་པ་རྟོག་པའི་སེམས་ཀྱི་ལས་ཀ་རེད། སེམས་ཀྱི་ལས་ཀ་ཡིན། རྟོག་པའི་བྱེད་པ་ཡིན་སེམས་ཀྱི་ལས་ཀ་རེད་དུ་རེད། སེམས་ཀྱི་ལས་ཀ་ཡིན་ཙང་ཁྱོད་རང་གི་ནམ་རྒྱུན་ནས་བྱ་བྱེད་ཀྱི་ཆོས་ཀྱིས་འཚང་མི་རྒྱ་ཟེར་ན། ལུས་ངག་ཡིད་གསུམ་གྱི་ལས་ཀ་བྱེད་བསྡད་པ་ཡིན་ན་དེ་ནི་སངས་རྒྱས་རྩ་ནས་སངས་རྩ་ནས་རྒྱས་ཐུབ་ཀྱི་མ་རེད་ཟེར་བའི་ཨ་ནི་ཁྱེད་རང་གི་འདོད་པའི་དམ་བཅའ་དེ་ད་བུད་ཡོད་ཟེར་ན་ཤོར་འགྲོ་གི་འདུག་ཟེར་དམ་བཅའ་ཕུད་པ། ད་ལྟ་མཚམས་གཅིག་འདི་ལབ་དགོས་རེད་བ། ལུས་ངག་ཡིད་གསུམ་གྱི་ལས་ཀ་གིས་སངས་རྒྱས་གོ་འཕང་ཐོབ་གི་མ་རེད་ཟེར་ནས་ཟུར་གཅིག་ཁྱོད་རང་འདི་བཤད་ཀྱི་འདུག་ཨ་ཟེར། ཡང་ཟུར་གཅིག་ནས་ནི་དེ་ནི་གང་ཡང་ཡིད་ལ་མ་དྲན་པར་བསྒོམ་པ་དེ་སེམས་ཀྱི་ལས་ཀ་ཡིན། ཡིན་ན་ཡང་ཕྱག་རྒྱ་ཆེན་པོ་སྐྱེ་བ་ལ་ཕན་ཐོགས་སངས་རྒྱས་གོ་འཕང་ཐོབ་པ་ལ་ཕན་ཐོགས་ལབ་ཀྱི་འདུག་དེ་དམ་བཅའ་གཉིས་དེ་ནི་མ་འགྲིག་པ་ཡིན་དུས་དེ་ནི་དམ་བཅའ་དེ་སྔ་མ་དེ་ཤོར་གྱི་འདུག་ཟེར་བ་རེད། བྱས་ཙང་འདིར་དེ་ལྟར་ན་ཨ་ནི་གང་ཡང་མ་དྲན་པར་སྒོམ་དགོས་སྙམ་དུ་བསམ་པ་དེ། ཕྱག་རྒྱ་ཆེན་པོ་སྐྱེ་བ་ལ་ཕན་ཐོགས་པར་ཁས་ལེན་པ་དེ་ལྟར་ན་ཟེར་བ་རེད། ཨ་ནི་ཁས་ལེན་སྔ་ཕྱི་འགལ་བའི་སྐྱོན་ཡོང་ཁས་ལེན་ནང་འགལ་གྱི་སྐྱོན་ཡོང་འདུག་ཟེར་བ་རེད། ག་རེ་ཟེར་ན་མི་རྟོག་པ་སྒོམ་སྙམ་པ་དེ་གང་ཡང་མ་དྲན་པར་སྒོམ་སྙམ་དུ་བསམ་པ་དེ་རྟོག་པའི་བྱེད་པ་ཡིན་པས་ཟེར་ན་སེམས་ཀྱི་ལས་ཀ་རེད་དེ། སེམས་ཀྱི་ལས་ཀ་ཡིན་ཙང་ཁྱོད་རང་གི་བྱ་བྱེད་ཀྱི་ཆོས་ཀྱིས་འཚང་མི་རྒྱ་སྟེ། ལུས་ངག་ཡིད་གསུམ་གྱི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་འདི་གིས་སངས་རྒྱས་གོ་འཕང་ཐོབ་པ་ལ་ཕན་ཐོགས་ཀྱི་མ་རེད། སངས་རྒྱས་ཐུབ་ཀྱི་མ་རེད་ཟེར་བའི་ཨ་ནི་ཁྱེད་རང་གི་ནམ་རྒྱུན་ནས་འདོད་པའི་དམ་བཅའ་དེ་ད་བུད་ཤོར་སོང་བ་ཡིན་ཟེར་བ་རེད། ཡང་གཅིག་རེད། ཁས་ལེན་གཅིག་ཡང་སྐྱོན་བརྗོད་གཅིག་བྱས་པ་རེད། ཡང་ཁོ་གིས་འདི་ལབ་རེད། གལ་ཏེ་མི་རྟོག་སྒོམ་སྙམ་པ་ཙམ་ལས་མི་རྟོག་པ་སྐྱེ་བ་མི་འཐད་ཟེར་ནས་ཁོས་འདི་ལབ་རོ། གང་ཡང་མ་དྲན་པར་སྒོམ། གང་ཡང་མ་དྲན་པར་ཨ་ནི་སྒོམ་དགོས་སྙམ་དུ་བསམ་ནས་སྒོམ་བསྡད་པ་ཡིན་ན་ཨ་ནི་དེ་ནི་ཕྱག་རྒྱ་ཆེན་པོ་སྐྱེ་གི་རེད་ལབ་རེད། འདི་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདི་རེད། འདི་སྐྱེ་ཐུབ་ཀྱི་མ་རེད་ཞེས་པ་རེད། ཁོས་འདི་ལབ་རོ། གལ་ཏེ་ཁོ་གིས་ཟེར་དུས། གང་ཡང་མ་དྲན་པར་ཨ་ནི་སྒོམ་དགོས་སྙམ། གང་ཡང་མ་དྲན་པར་སྒོམ་དགོས་སྙམ་དུ་བསམ་ནས་ཨ་ནི་སྒོམ་བསྡད་པ་ཡིན་ན་ཨ་ནི་འབྲས་བུ་མི་རྟོག་པ་ཕྱག་རྒྱ་ཆེན་པོ་སྐྱེ་གི་ཡོད་ཟེར་ལབ་པ་རེད་བ། འདི་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད་དེ། གལ་ཏེ་མི་རྟོག་པ་སྒོམ་པ་ཙམ། གལ་ཏེ་མི་རྟོག་པ་སྒོམ་སྙམ་པ་ཙམ་ལས་ཏེ། གང་ཡང་མ་དྲན་པར་སྒོམ་དགོས་སྙམ་དུ་བསམ་པ་ཙམ་ལ་བརྟེན་ནས་མི་རྟོག་པ་སྐྱེ་བ་མི་འཐད་ཟེར་ན་མི་རྟོག་ཕྱག་རྒྱ་ཆེན་པོ་རྩ་བ་ནས་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་དེ་ལྟར་ན་དེ་ནི་གལ་སྲིད་སྐྱེས་པ་དེ་ལྟར་ན་དེ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། དེ་དེ་ལྟར་ན་ཟེར་དུས་དང་པོ་མི་འཐད་ཟེར་ཐག་ནས་གལ་ཏེ་མི་རྟོག་པ་སྒོམ་པ་ཙམ་སྒོམ་སྙམ་པ་ཙམ་ལས་མི་རྟོག་སྐྱེ་བ་མི་འཐད་ཟེར་དུས། ཁྱེད་རང་གིས་འདོད་ཀྱི་འདུག་སྟེ། ཡིན་ན་ཡང་གང་ཡང་མ་དྲན་པར་སྒོམ་དགོས་སྙམ་དུ་བསམ་པ་ཙམ་ལ་བརྟེན་ནས་མི་རྟོག་པ་སྟེ་ཕྱག་རྒྱ་ཆེན་པོར་སྐྱེ་བ་རྩ་བ་རང་ནས་འགྲིག་གི་མི་འདུག་ཟེར་བ་རེད། དེ་ལྟར་ན་གལ་སྲིད་འགྲིག་གི་ཡོད་པ་ཡིན་ན་ཨ་ནི་ཧ་ཅང་ཐལ་གི་རེད་ཟེར། འོ་ན་ནད་མེད་པར་བྱའོ་སྙམ་དུ་བསམ། ནད་མེད་པར་བྱའོ་སྙམ་པ་ཙམ་བསམ་པས་ནད་མེད་པར་འགྱུར་རོ་སྟེ། འོ་ན་ངས་ནད་མེད་པར་བྱའོ་སྙམ་དུ་ད་ང་རང་སོ་སོ་གཟུགས་པོ་ན་སོ་སོ་གཟུགས་པོ་ན་བསྡད་པའི་སྐབས་སུ་དེ་ནས་ངས་ནད་མེད་པར་བྱའོ་སྙམ་དུ་བསམ་པ་ཙམ་ལ་བརྟེན་ནས་ཀྱང་ཨ་ནི་ན་ཚ་ཐམས་ཅད་དྲག་པར་འགྱུར་འགྲོ་གི་རེད་ཟེར་དེ་འདྲ་ཅིག་ཁས་ལེན་ངས་བྱས་བཞག་པ་ཡིན་ན་ཅི་མ་ཁྱོད་རང་གིས་འདི་ལ་སྐྱོན་བརྗོད་ག་རེ་བྱེད་ཀྱི་ཡིན་པ་ཟེར་བ་རེད། ཁྱོད་རང་ལབ་གཅིག་པར་དེ་ལྟར་ན་ཟེར། ཁྱེད་རང་གིས་གང་ཡང་ཡིད་ལ་གང་ཡང་མ་དྲན་པར་སྒོམ་བསྡད་པ་ཡིན་ན། དེ་ནི་མི་རྟོག་པ་ཕྱག་རྒྱ་ཆེན་པོ་སྐྱེས་ཟེར་ཁས་ལེན་བྱས་པ་ཡིན་ན། དེ་ནི་ངས་ནད་ཐམས་ཅད་མེད་པར་བཟོ་བར་བྱའོ་སྙམ་དུ་བསམ་ནས་ཨ་ནི་བསྡད་བསྡད་པ་ཡིན་ན། ཨ་ནི་དེ་ནི་བསྡད་བསྡད་པ་ཡིན་ན་ན་ཚ་ཐམས་ཅད་མེད་པར་ཆགས་འགྲོ་གི་རེད་ངས་ཁས་ལེན་བྱས་ན་ཁྱོད་རང་ང་ལ་སྐྱོན་བརྗོད་ག་རེ་བྱེད་ཀྱི་ཡིན་པ་ཟེར་བ་རེད། གཅིག་པ་གཅིག་རྐྱང་ཕར་ལབ་རེད། ཁོས་གིས་ཟེར་གྱི་འདུག་གང་ཡང་མ་དྲན་པར་ཨ་ནི་སྒོམ་བསྡད་པ་ཡིན་ན་ཟེར་བ་རེད། དེ་ནི་ མི་རྟོག་ཕྱག་རྒྱ་ཆེན་པོ་སྐྱེ་གི་རེད་ཟེར་གྱི་རེད། འོ་ན་དེ་ནས་རང་ན་བསྡད་པའི་སྐབས་སུ་དེ་ནས་སེམས་ནང་ལ་ནད་ཐམས་ཅད་ངས་མེད་པར་བཟོས་བཞག་གི་ཡིན་སྙམ་དུ་བསམ་ནས་སྨན་ལ་སོགས་པ་གང་ཡང་མ་ཟ་བར་བསྡད་བསྡད་པ་ཡིན་ན་ན་ཚ་ཐམས་ཅད་མེད་པར་དྲག་ན་ཚ་ཐམས་ཅད་དྲག་འགྲོ་གི་རེད་ཟེར་ངས་ཁས་ལེན་ན་ཁྱོད་སྐྱོན་བརྗོད་ག་རེ་བྱེད་ཀྱི་ཡིན་པ་ཟེར་གྱི་རེད། ད་འདི་ལ་ཁོས་ལན་འདི་སྤྲད་སྲིད་ཀྱི་རེད་སོ། ད་དེ་འདྲ་གལ་ཏེ་དེའི་དྲག་ད་ཡོད། ན་བསྡད་པའི་སྐབས་སུ་ངས་ནད་མེད་པར་བྱའོ་སྙམ་དུ་བསམ་པ་ཙམ་གྱིས་ན་ཚ་དྲག་གི་མ་རེད་སོ། ཁོར་མཐུན་རྐྱེན་གྱིས་ཚང་དགོས་རེད་སོ། གལ་ཏེ་ཁྱེད་རང་གིས་ངས་ད་ལྟའི་ཐལ་འགྱུར་དེ་ལ་གལ་ཏེ་ཁྱེད་རང་གིས་འདི་འདྲ་ལབ་ནས་ཁ་ཟས་དང་སྨན་ལ་སོགས་པ་བསྟེན་ན་སྟེ་ན་སོང་ན་དེ་ནི་ཁ་ཟས། དེ་ནས་ན་ལུས་ཀྱི་ནད་དང་མཐུན་པའི་ཁ་ཟས་ཟ་ལུགས་གང་ཡིན་པ་དེ་ཟ། སྨན་ཡང་ཟ། ཌོག་ཊར་ཡང་སྐད་བཏང་། དེ་ནས་དུག་ལོག་དྲོ་པོ་གོན་ན་དྲོ་པོ་གོན། དེ་ནས་སྲབ་སྲབ་གོན་ན་སྲབ་སྲབ་གོན། དེ་ལ་སོགས་པ་བྱས་པ་ཡིན་ན་གཞི་ནས་ནད་མེད་པའི་རྒྱུ་ཡིན་ཙང་ན་ཚ་དེ་མེད་པར་བཟོ་ཡ་གི་མཐུན་རྐྱེན་རེད་མ་གཏོགས། སེམས་ཀྱིས་ནད་མེད་པར་བྱ་སྙམ་པའི་བསམ་པ་རྐྱང་པ་དེ་སེམས་ཀྱིས་ངས་ན་ཚ་མེད་པར་བཟོ་དགོས་སྙམ་དུ་བསམ་པ་ཙམ་གྱིས་ནད་མེད་པར་གྱུར་བ་མ་ཡིན། ན་ཚ་མེད་པ་རྩ་ནས་ཆགས་ཀྱི་མ་རེད་ཅེས་ཟེར་བྱུང་ན་ཟེར་བ་རེད། དེ་ནས་གཅིག་པ་གཅིག་རྐྱང་རེད་ཟེར། ཕར་ལ་ཡང་དེ་ནང་བཞིན་རེད། འོ་ན་དེ་ནས་ཕྱག་རྒྱ་ཆེན་པོའི་སྒོམ་སྐྱེད་པར་བྱེད་པ་ལ་མི་རྟོག་ཕྱག་རྒྱ་ཆེན་པོའི་སྒོམ་སྐྱེད་པར་བྱེད་པ་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་དགོས་ཀྱི་རེད། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་དགོས་རེད། དེ་འདྲའི་བསོད་ནམས་དང་ཡེ་ཤེས་ཚོགས་བསགས་པ་དེ། རྣམ་པར་མི་རྟོག་པའི་ཏིང་ངེ་འཛིན་རྒྱུ་ཡིན་གྱི་སྟེ་ཕྱག་རྒྱ་ཆེན་པོའི་རྒྱུ་རེད་མ་གཏོགས། མི་རྟོག་པའི་སྒོམ་མི་རྟོག་པ་སྒོམ་སྙམ་པ་རྐྱང་པ་དེ་གང་ཡང་མ་དྲན་པར་སྒོམ་དགོས་སྙམ་དུ་བསམ་པ་ཙམ་མི་རྟོག་པའི་ཏིང་ངེ་འཛིན་རྒྱུ་མ་ཡིན་ཟེར་ན་ཕྱག་རྒྱ་ཆེན་པོའི་ཏིང་ངེ་འཛིན་གྱི་རྒྱུ་མ་རེད་ཟེར་བ་རེད། དེ་རེད་བ། བསོད་ནམས་དང་གཅིག་པ་གཅིག་རྐྱང་འོ་ན་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་པ་དེ། རྣམ་པར་མི་རྟོག་པའི་ཏིང་ངེ་འཛིན་རྒྱུ་ཡིན་ཏེ། ཕྱག་རྒྱ་ཆེན་པོ། ཕྱག་རྒྱ་ཆེན་པོའི་ཡེ་ཤེས་སྐྱེ་བའི་རྒྱུ་རེད་མ་གཏོགས་ཟེར་བ་རེད། མི་རྟོག་པ་སྒོམ་སྙམ་པ་རྐྱང་པ་སྟེ། དེ་ནི་གང་ཡང་མ་དྲན་པར་སྒོམ་དགོས་སྙམ་དུ་བསམ་པ་ཙམ་དེ། མི་རྟོག་པའི་ཏིང་ངེ་འཛིན་གྱི་རྒྱུ་སྟེ་ཕྱག་རྒྱ་ཆེན་པོའི་ཡེ་ཤེས་ཀྱི་རྒྱུ་མ་ཡིན་པར་གཅིག་པ་གཅིག་རྐྱང་མཚུངས་སོ་ཟེར་བ་རེད། ཁོས་ཟེར་གྱི་ཡོད་རེད། དེ་ནས། ནད་མེད་པར་བྱའོ་སྙམ་དུ་བསམ་པ་ཙམ་གྱིས་ན་ཚ་དྲག་གི་མ་རེད་ཟེར་བ་རེད། ན་ཚ་དྲག་པར་བྱ་བ་ལ་སྨན་ཡག་པོ་ཟ་དགོས་རེད། ཌོག་ཊར་སྐད་བཏང་དགོས་ཀྱི་ཡོད་རེད། དེ་ནས་ཁ་ཟས་ཡག་པོ་ཟ་དགོས་རེད། དེ་ནས་བདེ་ཐང་མཁས་པ་བྱེད་དགོས་རེད། དེ་འདྲའི་མཐུན་རྐྱེན་མང་པོ་ཅིག་ཚང་དགོས་རེད་མ་གཏོགས། དེ་ནས་ནད་མེད་པར་བྱའོ་སྙམ་དུ་བསམ་ན་ན་ཚ་དྲག་གི་མ་རེད་ཟེར་བ་རེད། འོ་ན་གཅིག་པ་གཅིག་རྐྱང་རེད། ཕྱག་རྒྱ་ཆེན་པོའི་ཡེ་ཤེས་སྐྱེ་བར་བྱ་བ་ལ། དེ་ནས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་དགོས་རེད་མ་གཏོགས་པས། དེ་ནས་གང་ཡང་ཡིད་ལ་མ་དྲན་པར་སྒོམ་བསྡད་པ་རྐྱང་གིས་ཕྱག་རྒྱ་ཆེན་པོའི་ཡེ་ཤེས་ཐོབ་གི་མ་རེད་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས།